རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཞོགས་པ་བདེ་ལེགས། ཁམས་བཟང་ཞུ་ཡས་ཡིན། ཨ་ནི་ད་རིང་དེ་ན་ང་ཚོ་སློབ་ཚན་འདི་ད་སྔ་དྲོའི་གི་སློབ་ཚན་འདི་འཛིན་གྲྭ་འདི་ཆགས་འགྲོ་གི་རེད། དྲུག་པ་ཆགས་འགྲོ་གི་རེད། བྱས་ཙང་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་ལ་དེ་ད་ང་ཚོ་སློབ་ཚན་ག་བ་སླེབས་ཡོད་མེད་དེ་ངས་མདོར་བསྡུས་ཞུ་གི་ཡིན། གལ་སྲིད་ཨ་བ་ཚོ་གི་ཕྱག་ལ་དེ་ད་ང་ཚོ་འདི་ཀློག་དེབ་ཡོད་མཁན་ཡོད་ན། སྤྱི་བཏང་ཀློག་དེབ་དེ་ཁ་སང་སྔོན་མ་ནས་ངས་ཞུས་ཡིན། དུ་ཤེས་རིག་གི་དྲ་རྒྱ་ནས་དུ་ཕབ་ལེན་བྱས་ཡོད་སོང་ཙང་ཨ་ནི་དེ་ནས་ག་རེ་ཕབ་ལེན་བྱས་ཡོད་འགྲོ་བྱས་ན་སོ་སོ་གི་ཕྱག་ལ་ཨ་ནི་དེ་ང་ཚོ་འདི་ནང་ལ་ཡོད་པ་རེད། གློག་ཀླད་ནང་ལ་ཡོད་པ་རེད་བ། གལ་སྲིད་ཡང་ང་ཚོ་དེབ་གཟུགས་རང་ལ་ཡོད་པ་འདྲ་སོ་སོ་ཕྱག་ཏུ་ཡོད་པ་འདྲ་བྱས་ན་ད་ལྟ་ང་ཚོ་སློབ་ཚན་ད་རིང་ཨ་ནི་སློབ་ཚན་ག་བ་སླེབས་སོང་ཟེར་དུས་ཚེ་ནས་འཛིན་གྲྭ་དྲུག་པའི་གི་སློབ་ཚན་ཨ་ནི་བདུན་པ་རྒྱས་བསྡུས་ནང་ལ་སླེབས་བསྡད་ཡོད། སྤྱིར་བཏང་ང་ཚོ་སློབ་ཚན་བདུན་སུ་འདུག་ག་ཟེར་ན་ཕྱིན་ཚར་བའི་ཁུངས་རེད། ཡིན་ནའང་སློབ་ཚན་བདུན་གྱི་ནང་ལོགས་ནས་ཨ་ནི་ས་སྐྱ་ལེགས་བཤད་དེ་དང་ཨ་ནི་དག་ཡིག་དེ་གཉིས་ང་ཚོ་དམིགས་བསལ་ཁྲིད་ཡོད་མ་རེད། བྱས་ཙང་ད་ལྟ་ང་ཚོ་སྤྱི་ཟླ་བཞི་པའི་གི་ཚེས་9་ནས་ཨ་ནི་འགོ་བཙུགས་ནས་ད་རིང་གི་བར་དུ་ཨ་ནི་ད་ལྟ་ང་ཚོ་སློབ་ཚན་དུ་ལྔ་ཚར་འགྲོ་གི་རེད། བྱས་ཙང་སློབ་ཚན་ལྔ་པོ་དེ་ག་རེ་ག་རེ་ཡོད་མེད་དེ་སྤྱིར་བཏང་རྣམ་པ་ཚོ་གིས་དེ་དྲ་རྒྱའི་ནང་ལོགས་གཟིགས་པ་འདྲ་བྱས་ན་ག་རེ་མཁྱེན་གྱི་རེད་བ། ད་ག་ནང་བཞིན་གྱི་དེ་ནི་ངས་གོང་དུ་ཞུས་ཚར་ཡིན། ང་ཚོ་སློབ་ཚན་ག་རེ་སྤྱི་ཡོངས་ཀྱི་སློབ་ཚན་བདུན་པ་དེ་ནང་སླེབས་བསྡད་ཡོད། བྱས་ཙང་འདི་ཐུགས་ལ་ངེས་རོགས་བྱེད་ཟེར་འདུག་ཟེར་ཞུ་ཡས་ཡིན། ད་དེ་རིང་ང་ཚོ་སློབ་ཚན་འདི་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་ལ་སློབ་ཚན་འགྲོ་ཡས་འདི་ག་རེ་ཡིན་པ་ཟེར་འདི་ཡིན་ད། ད་ངས་འདུག་སེ་དང་པོ་ཟེར་ནས་བརྗོད་གཞི་རེད་འདི་དྲི་བ་དྲིས་ན་དེ་རིང་གི་བརྗོད་གཞི་འདི། ཨོ་དེ་རིང་བརྗོད་གཞི་འདི་ང་ཚོ་འཛིན་གྲྭ་དྲུག་པའི་ཨ་བ་ཚོ་ལ་འདི་ཡིན་ག་ཚོད་འདི་རྒྱས་བསྡུས། དེ་རིང་ང་ཚོ་འཛིན་གྲྭ་དྲུག་པའི་ཨ་བ་ཚོ་ལ་རྒྱས་བསྡུས་ཡིན་ད། སློབ་ཚན་དེ་ང་ཚོ་ག་རེ་རྒྱས་བསྡུས་བྱས་ཙང་རྒྱས་བསྡུས་འདི་གི་ནང་ལོགས་ནས་ང་ཚོ་དོན་ཚན་འགའ་ཤས་ཅིག་འདུག་སེ་མ་ག་རེ་ཀློག་དེབ་ནང་ལ་དུ་གསུངས་ཡོད་རེད། བྱས་ཙང་ང་ཚོ་དེ་རིང་སློབ་ཚན་རྒྱས་བསྡུས་སློབ་ཚན་འདུག་སེ་ང་ཚོ་ག་རེ་ཚར་བ་བྱས་ཡིན། ཡ། བྱས་ཙང་ད་ང་ཚོ་རྒྱས་བསྡུས་ཀྱི་སློབ་ཚན་འདི་འགྲོ་བའི་ཁ་ཐུག་ལ་ང་ཚོ་སྐད་ཆ་བཤད་དགོས་ཡས་ཀྱི་འགའ་ཤས་ཅིག་ཡོད་རེད། དེ་སྐད་ཆ་བཤད་དང་པོ་ང་ཚོ་འདི་ཡིན་ད། རྒྱུན་ལྡན་ནང་བཞིན་ཡིན་ད། བསྐྱར་བཤད་འདི་ཡིན་ད། སློབ་ཚན་བསླབ་ཚར་བ་དེ་ལ་ང་ཚོས་ཀྱི་ཁ་སང་སློབ་ཚན་ཕྱིན་ཚར་བ་དེ་ལ་ཨ་ནི་ང་ཚོ་བསྐྱར་བཤད་མདོར་བསྡུས་ཅིག་བྱས། ཁ་སང་ང་ཚོ་སློབ་ཚན་ཕལ་ཆེར་རྣམ་པ་ཚོས་དྲན་གྱི་ཡོད་རེད། ཁ་སང་ང་ཚོ་སློབ་ཚན་ག་རེ་ཕྱིན་ཡིན་པ་དྲན་གྱི་འདུག་གས། འཛིན་གྲྭ་དྲུག་པའི་ཨ་བ་ཚོ། ཨོ་གལ་སྲིད་ཟེར་ན་ཐུགས་ལ་ཡོད་མཁན་ཚོ་ད་ག་རང་འགྲིག་ཚར་བ་རེད། གལ་སྲིད་མ་དྲན་གྱི་ཡོད་ཟེར་ན་ཁ་སང་ང་ཚོ་སློབ་ཚན་ག་རེ་ཕྱིན་པ་རེད་ཟེར་ནས་དབྱིན་བསྟན་ཕྱིན་པ་རེད་ད། བྱས་ཙང་དེ་རིང་ངས་བསྐྱར་བཤད་བྱས་ཏེ་དབྱིན་བསྟན་གྱི་ཐོག་ལ་བྱས་འགྲོ་གི་རེད། ཨ་ནི་དེ་རིང་སློབ་ཚན་ངོ་མ་དེ་རིང་སློབ་ཚན་འགྲོ་ཡ་དེ་ང་ཚོ་སློབ་ཚན་དེ་ག་རེ་འདི་རེད། རྒྱས་བསྡུས་རེད། རྒྱས་བསྡུས། རྒྱས་བསྡུས་འདུག་ཟེར། ཨ་ནི་རྒྱས་བསྡུས་ཀྱི་ནང་ལོགས་ན་ང་ཚོ་སློབ་ཚན་ག་རེ་ག་རེ་འགྲོ་གི་འདུག་ཟེར་དུས་ཟེར་ནས་ཨ་ནི་ག་རེ་འདི། རྒྱན། གཅིག་བྱས་གཉིས་པ་འདི་ཨ་ནི་བསྡུས་པ། བསྡུས་པ་འདུག་སེ་ཕྱིན། ཨ་ནི་རྒྱན་ཁོ་རང་ལ་ང་ཚོས་ནང་གསེས་ཀྱི་སྐད་ཆ་ག་རེ་བཤད་འགྲོ་གི་རེད་ཟེར་དུས་རྒྱན་ཁོ་རང་ལ་ནང་གསེས་སྐད་ཆ་གཅིག་ཨ་ནི་ང་ཚོ་འདི་འགྲོ་གི་རེད། མཐུན་པའི་རྒྱན་དང་ཨ་ནི་མི་མཐུན་པའི་རྒྱན། མི་མཐུན་པའི། ད་ང་ཚོ་རྒྱན་ཟེར་མ་འགྲིག་མེད་ད་འདུག་ས་མི་མཐུན་པའི་རྒྱན་ཟེར་རོ། མཐུན་པའི་རྒྱན་དང་མི་མཐུན་པ། ཡང་མིན་ན་ང་ཚོ་མཐུན་པ་དང་ག་རེ། འབྲེལ་སྒྲ་འདི་སུབ་བྱས་ནས་ག་རེ་མཐུན་པ་དང་མི་མཐུན་པ་བཞག་གིན་ད། ཨོ་ང་ཚོ་སྐད་བཤད་དུས་ཟེར་ནས་མཐུན་པའི་རྒྱན་དང་མི་མཐུན་པའི་རྒྱན་ཟེར་འདི་གཉིས་སྐད་ཆ་དེ་ཡིན་ད། བྱས་ཙང་དེ་རིང་ང་རང་ཚོ་གི་སྐད་ཆ་བཤད་དེ་ངས་དེ་འདྲ་སློབ་ཚན་གྱི་འགྲོ་ཡ་གི་ནང་ལོགས་སློབ་ཚན་དུས་ཚོད་འགྲོ་ཡ་རེད། བསྐྱར་བཤད་འདི་བྱས། རྒྱས་བསྡུས་འདི་བྱས། ཨ་ནི་རྒྱས་བསྡུས་ལ་མཐུན་པའི་རྒྱན་བྱས་ན་ག་རེ་མི་མཐུན་པའི་རྒྱན་བྱས། ཨ་ནི་ང་ཚོ་བསྡུས་པ་དུས་ཚོད་འགྲོ་ཡ་ཡིན་ད་ཡ། བྱས་ཙང་དང་པོ་ང་ཚོ་བསྐྱར་བཤད་འདི་གི་ནང་ལོགས་ལ་ཁ་སང་ང་ཚོ་འདི་ཕྱིན་རེད། དབྱིན་བསྟན་ཕྱིན་རེད། བྱས་ཙང་རྣམ་པ་ཚོ་གི་དྲན་གྱི་འདུག་དབྱིན་བསྟན་གྱི་ནང་ལོགས་སྐད་ཆ་ག་རེ་བཤད་རེད། དབྱིན་བསྟན་གྱི་ཕྲད་ག་རེ་རེད། དབྱིན་བསྟན་ཟེར་ན་ག་རེ་རེད། དབྱིན་བསྟན་གྱི་སྒྲ་སྦྱོར་ག་རེ་རེད་འདུག་དབྱིན་བསྟན་གྱི་དོན་སྦྱོར་ག་རེ་འདུག་འོ་དེ་ཚོ་ཆ་ཚང་ང་ཚོ་དེ་འདྲ་ཚོགས་ཐེངས་འདིའི་ནང་ལ་བསྐྱར་བཤད་བྱེད་ཐུབ་པའི་སྐལ་ཡོད་མ་རེད། ཡིན་ནའང་ངས་དབྱིན་བསྟན་གྱི་ནང་ལོགས་མ་ང་ཚོ་ག་རེ་བསྐྱར་བཤད་ཀྱི་ཚུལ་དུ་དབྱིན་བསྟན་གྱི་ནང་ལོགས་ལ་སྐད་ཆ་བཤད་ཡོང་དུས་ཟེར་ནས་དབྱིན་བསྟན་གྱི་ནང་ལོགས་ལ་རྣམ་དབྱེ་དྲུག་པ། རྣམ་དབྱེ་དྲུག་པ་དེ་ང་ཚོ་ག་རེ་འབྲེལ་སྒྲ་རེད། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་ཨ་ནི་གསུམ་པ་བྱེད་སྒྲ། རྣམ་དབྱེ་གསུམ་པ་བྱེད་སྒྲ། བྱས་ཙང་ང་ཚོ་དྲུག་པ་འབྲེལ་སྒྲའི་སྐོར་ལ་དམིགས་བསལ་ང་ཚོ་ག་རེ། ང་ཚོ་འདི་བསྐྱར་བཤད་ཤུགས་ཆེན་པོ་ཞུ་གི་མེད། གང་ལྟར་ག་རེ་དོན་སྔ་ཕྱི་གཉིས་འབྲེལ་བ་སྟོན་པ་ཙམ་གྱིས་གོ་དགོས་རེད་བ། བཀྲ་ཤིས་ཀྱི་ཞྭ་མོ། དོན་གྲུབ་ཀྱི་ལྷམ། སྒྲོལ་མའི་དེབ། རེད་བ། ཨ་ནི་ངའི་ཁང་པ། འོ་དེ་འདྲས་ཀྱི་ག་རེ། དངོས་པོ་གཉིས་ཀྱི་བར་ལ་འབྲེལ་བ་སྟོན་པ་ཙམ་ཞིག་ལ་ང་ཚོ་ག་རེ་འབྲེལ་སྒྲ་ག་ཚོད་ཕྱིན་ཚར་རེད། ད་འབྲེལ་བ་སྟོན་ཚུལ་དེ་ལ་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་འབྲེལ་བ་སྟོན་ཚུལ་དེ་ང་ཚོ་འཛིན་གྲྭ་དྲུག་པའི་ནང་ལོགས་རྒྱས་པོ་འགྲོ་གི་མ་རེད། དེ་ང་ཚོ་དེ་འཛིན་གྲྭ་དགུ་པ་སླེབས་སོང་ན་ཨ་ནི་རྣམ་པ་ཚོ་གིས་བཀྲ་ཤིས་ཀྱི་ཞྭ་མོ་ཟེར་ལབ་པ་དང་ཨ་ནི་ག་རེ་བོད་ཀྱི་གཡག་ཟེར་ལབ་པ་དང་ཁང་པའི་སྟེང་གི་ཨ་ནི་བྱིའུ་ཟེར་ལབ་ཀྱི་ན་དེ་ཚོ་ལ་ཁྱད་པར་ག་རེ་ཡོད་མེད་འདི་ཨ་ནི་ང་ཚོ་འཛིན་གྲྭ་དགུ་པའི་ནང་ལོགས་ག་རེ་སློབ་ཚན་གནང་གི་རེད། བྱས་ཙང་ད་ནང་ང་ཚོ་སློབ་ཚན་འདི་འབྲེལ་སྒྲ་ཙམ་རེད། ད་འདི་ང་ཚོ་གི་འབྲེལ་སྒྲ་འདི་འགྲིག་པ་ཡིན་ན་ད་བྱེད་སྒྲ་འདི་ཁ་ཐུག་ལ་ཨ་ནི་ང་ཚོ་རྣམ་པ་ཚོ་ལ་ཁ་སང་ང་ཚོ་ཕྱིན་ཚར་རེད། བྱེད་པ་པོ་གི་སྒྲ་སྟོན་མཁན་ཅིག་ལ་ཨ་ནི་ང་ཚོ་བྱེད་སྒྲ་ཞུ་གི་ཡོད། བྱེད་པ་པོ་ཟེར་དུས་ཟེར་ནས་ལས་ཀ་བྱེད་མཁན་གང་ཟག་དེ་གིས་སོ་སོས་ཀྱི་ལས་ཀ་བྱེད་པ་དེ་སྟོན་གྱི་འདུག་ན་དེ་འདྲ་ཅིག་ལ་ང་ཚོ་ག་རེ་བྱེད་སྒྲ་ཟེར་ལབ་ཀྱི་རེད་བ། དཔེ་ཆ་བཞག་ན་བཀྲ་ཤིས་ཀྱིས་ཡི་གེ་བྲིས། ཀ་དེ་སྐྱེ་དགུ་ཀྱིས་ཟེར་ཀྱིས་སྐོར་ད་བཀྲ་ཤིས་ཀྱིས་ཡི་གེ་བྲིས། རེད་བ། བྱས་ཙང་བཀྲ་ཤིས་ཡི་གེ་བྲིས་ཟེར། བཀྲ་ཤིས་ཀྱིས་ཡི་གེ་བྲིས་ཟེར་གྱི་རེད་བ། འོ་འདི་རེད། བྱས་ད་དེའི་ཁ་ཐུག་ལ་རྣམ་པ་ཚོ་གི་ཐུགས་ལ་ངེས་དགོས་དེ་ག་རེ་ངེས་དགོས་རེད་ཟེར་དུས་བྱས་ནས། བྱེད་སྒྲའི་གི་ཕྲད་ངེས་པར་དུ་རྒྱག་དགོས་ས་ཅིག་དང་ཨ་ནི་སྐབས་རེ་ག་རེ་བྱེད་སྒྲའི་གི་ཕྲད་ག་རེ་རྒྱག་མི་དགོས་ས་ཅིག་ཡོད་རེད། དེ་གཉིས་རྣམ་པ་ཚོ་ཐུགས་ལ་ངེས་སོང་ན་འགྲིག་གི་འདུག་དཔེ་ཆ་བཞག་ན་འདི་འདྲ། དེ། ང་། དཔེ་བྱས་ན། སྡོད་ཀྱི། སྡོད་ཀྱི་ཡོད། རེད་བ། དེའི་ནང་ལ་ང་དེ་སྡོད་པ་པོ་དེ་རེད། སྡོད་མཁན་གང་ཟག་དེ་རེད་བ། སྡོད་པ་དེ་བྱ་བ་དེ་རེད་བ། བྱས་ཙང་བྱེད་པ་པོ་གཅིག་གིས་བྱ་བ་བྱེད་ཀྱི་འདུག་བ། བྱས་ཙང་དེ་ལ་ང་ཚོ་ག་རེ་བྱེད་སྒྲའི་གི་ཕྲད་མི་འདུག་བ། དཔེ་བྱས་ན་དེ་འདྲས་བྲིས་ན། ངས་དཔེ་བརྗོད་གཞན་དག་ཅིག་དཔེ་བརྗོད་ད་ག་རང་འདུག་སེ་བཀོད་ན་དེ་འདྲས་བཀོད་ན་འགྲིག་གི་ཡོད་རེད་ཟེར་ཏེ། དཔེ་བྱས་ན། ངས། རེད་བ། ངས། སྡོད་ཀྱི། སྡོད་ཀྱི་ཡོད་ཟེར་འགྲོ། དོ། ངས་སྡོད་ཀྱི་ཡོད་ཟེར་འགྲོ་དོ། དཔེ་བརྗོད་འདི་བཀོད་དུས་ཟེར་འདི་ལ་བྱེད་སྒྲ་མི་འདུག་འདི་ལ་བྱེད་སྒྲ་འདུག་བ། དེ་གཉིས་ཀྱི་བྱེད་སྒྲ་དེ་གི་ཁྱད་པར་དེ་ག་རེ་འདུག་ང་ཚོ་ལྟ་གིན་ད། གལ་སྲིད་དེ་གཉིས་ནས་ག་རེ་འགྲིག་པ་རེད་འདུག་ག་རེ་ནོར་བ་རེད་འདུག་འདི་བསྐྱར་ལྡབ་ཀྱི་ནང་ལོགས་ང་ཚོ་གྲོས་ནང་འགྲོ་གི་ད་བྱེད་སྒྲ་རྒྱག་ས་རེད། བྱས་ད་འདིའི་སྐབས་དུ་ལ། འདི་ལ་ང་སྡོད་ཀྱི་ཡོད་ཟེར་ལབ་པ་དང་འདི་ལ་ངས་སྡོད་ཀྱི་ཡོད་ཟེར་ལབ་པ། ད་ངས་དཔེ་བརྗོད་གཅིག་པ་གཅིག་རྐྱང་ཅིག་ཕར་ནས་དཔེ་ཀློག་ན་རོ། ང་ཀློག་གི་ཡོད་ཟེར་ཅིག་དང་ང་ཀློག་གི་ཡོད་ཟེར་ཅིག་དང་། ངས། ཀློག་གི་ཡོད། འོ་དེ་ང་ཀློག་གི་ཡོད། ངས་ཀློག་གི་ཡོད། ད་ག་ནང་བཞིན་ང་སྡོད་ཀྱི་ཡོད། ངས་སྡོད་ཀྱི་ཡོད། ད་འདི་གཉིས་ནང་ལ་རྣམ་པ་ཚོ་གི་ཐུགས་ལ་ངེས་དགོས་དེ་ག་རེ་ངེས་དགོས་རེད་ཟེར་ནས་རེད་བ། དེའི་ཁ་ཐུག་ཡིན་ན། དེའི་ཁ་ཐུག་ལ། བྱེད་པ་པོ་ང་འདི་དང་ཨ་ནི་ག་རེ། བྱ་བ་དེ་སྡོད་པ་དེ་རེད་བ། བྱ་བའི་ཡུལ་དེ་རྐུབ་བཀྱག་སྒང་ལ་ཡིན་སོང་ན་རེད། ག་བ་ན་སྟེགས་བུ་ཅིག་ཡིན་པ་ཆ། རྐུབ་བཀྱག་ཡིན་པ་ཆ་བཞག་ང་རྐུབ་བཀྱག་སྟེང་དུ་སྡོད་ཀྱི་ཡོད་ཟེར་བཤད་ན། སྡོད་མཁན་ང་དེ་དང་ཨ་ནི་ག་རེ་སྡོད་སའི་རྐུབ་བཀྱག་དེ་གཉིས་ལོགས་ཀ་ཡོད་ཡོད་པ་བྱས། ང་བསྡད་ཡོད་རེད། རྐུབ་བཀྱག་ཕར་ཕྱོགས་ཡོད་རོགས་ཡོད་ཡོད་པ་བྱས། ད་སྡོད་སའི་གི་ཡུལ་དེ་མ་ཡིན་པ་གི་ང་ལས་ལོགས་སུ་གྱུར་པའི་གི་བསྡད་ཅིག་དགོས་རེད། དེའི་སྐབས་སུ་ལ་ང་ལས་ལོགས་སུ་གྱུར་པའི་གི་བསྡད་ཅིག་ཡོད་རེད་ཟེར་ན་ཡོད་མ་རེད། རེད་བ། ང་ཡང་ང་རང་གི་ལུས་ད་ག་རང་རེད། བསྡད་དེ་ཡང་ངའི་ལུས་བསྡད་ད་ག་རང་བསྡད་ཀྱི་ཡོད་པ་སོང་ཙང་བྱེད་པ་ཟེར་ན་རོ། ང་ཚོ་གི་རྟགས་འཇུག་གི་བྱ་བའི་ཡུལ་དེ་དང་བྱེད་པ་པོ་ཁོ་རང་གཉིས་ཀ་ར་གཅིག་ཡིན་པ་སོང་ཙང་ང་དེ་དང་ཨ་ནི་ག་རེ་ཟེར་ན་བསྡད་ཀྱི་ལུས་དེ་དང་སྡོད་མཁན་ང་དེ་གཉིས་ངོ་བོ་གཅིག་ཡིན་པ་སོང་ཙང་དེ་ལ་ག་དུས་ན་ད་ང་ཚོ་ག་རེ་ཕྲད་དེ་རྒྱག་རྒྱུ་ཡོད་མ་རེད་ཟེར། ངས་སྡོད་ཀྱི་ཡོད་ཟེར་ལབ་སོང་ན་དེ་ང་ཚོ་གི་བརྡ་སྤྲོད་ནང་ཏག་ཏག་ཅིག་བསྡད་ཁག་པོ་བསྡད་ཀྱི་ཡོད་མ་རེད་ཟེར། ག་ཟེར་ན་ངས་སྡོད་ཀྱི་ཡོད་ཟེར་དུས་ཟེར་ང་སྡོད་མཁན་དེ་ལོགས་ཀ་ཅིག་བྱས་ཨ་ནི་བསྡད་ཀྱི་གཞན་དག་ཅིག་ཡོད་པ་འདྲ་བོ་ཡོད་རེད། བྱས་འདི་གོ་བ་ཡིན་ཟེར་དེ་དུས་སྐབས་སུ་ང་ཚོ་བྱེད་སྒྲ་རྒྱག་རྒྱུ་ཡོད་མ་རེད་ཟེར་བ། བྱེད་སྒྲ་རྒྱག་རྒྱུ་ཡོད་མ་རེད་ཟེར་བ། བྱེད་སྒྲ་མེད་པ་དེ་འགྲིག་པ་རེད། བྱེད་སྒྲ་བརྒྱབ་ན་ནོར་བ་རེད་ཟེར། ད་དཔེ་བྱས་ན་འདིའི་སྐབས་དུ། ཁ་ཤས་ཀྱིས་ལབ་ཀྱི་འདུག་ང་ཀློག་གི་ཡོད། རེད་བ། ང་ཀློག་གི་ཡོད་ཟེར་དུས་ང་ཚོ་ཁ་སྐད་ནང་ལ་གསུང་གི་འདུག་བ་ད་ག་རང་། ད་འདི་ནང་ལ་ངས་ཀློག་གི་ཡོད། དེ་དུས་སྐབས་སུ་ང་ཀློག་གི་ཡོད་ཟེར་ལབ་དུས་ཙམ་ཚིག་འདི་སྐད་ཆ་འདི་འགྲོ་སྟངས་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་ལབ་རེད། ག་ཅི་བསྡད་ཡོད་མ་རེད་ཟེར་ལབ་ཚུལ་ན། ཀློག་པ་པོ་ང་དང་། བཀླག་ཡས་ཀྱི་དཔེ་ཆ་དེ་དེབ་དེ་གཉིས་ལོགས་ཀ་ཡོད་པ་སོང་ཙང་ཀློག་ས་དེ་འཛིན་གྲྭའི་ནང་ལ་ཀློག་གི་ཡོད་ན། རེད་བ། འོ་ཀློག་ས་དེ་འཛིན་གྲྭའི་ནང་ཀློག་གི་ཡོད་ན་དེ་ཡུལ་དེའི་བྱས། ད་ཀློག་པ་པོ་དེ་ང་དེ་བྱས། ཨ་ནི་ཁོ་རང་གི་བཀླག་ཡས། ཡང་མིན་ན་བཀླག་བྱ། རེད་བ། ང་ཚོ་ཕལ་སྐད་ཀྱི་ནང་བཀླག་ཡས། འོ་བཀླག་ཡས་ཀྱི་ཨ་ནི་ག་རེ་དེབ་དཔེ་ཆ་འདི་དང་ང་དེ་ལོགས་ཀ་ཡོད་སོང་ཙང་ཨ་ནི་ཁོ་གཉིས་བར་ལ་ག་རེ་བྱེད་སྒྲ་ངེས་པར་དུ་རྒྱག་དགོས་རེད། རེད་བ། ག་རེ་བྱས་ན་ཀློག་དེ་ག་རེ་རེད་ཟེར་ན་ཀློག་དེ་ལ་བརྟེན་ནས་ག་རེ་ཀློག་མཁན་བཀྲ་ཤིས་དང་བཀླག་ཡས་ཀྱི་དེབ་ཟེར་ནས་ལོགས་ཀ་བཞག་ཐུབ་ཀྱི་ཡོད་སོང་ཙང་ཁོ་གཉིས་ངོ་བོ་གཅིག་མ་ཡིན་པའི་ཆ་ནས་ཨ་ནི་ག་རེ་དེ་ལ་བྱེད་སྒྲ་རྒྱག་དགོས་རེད། ད་འདི་གི་གནས་ཚུལ་གསལ་བོ་དེ་ག་རེ་ཧ་གོ་ཚེ་དཔེར་བརྗོད་གཞན་དག་གསུམ་པ་ཞིག་བཀོད་ཀྱི་འདུག་ངས་འདིའི་བཀོད་ཟེར་ན་ཕལ་ཆེར་ག་རེ་གསལ་དུ་འགྲོ་གི་རེད། དཔེ་བྱས་ན་འདི་ཟེར། སྒྲོལ་མ། སྒྲོལ་མ་དཔེ་བྱས་ན་ང་ཚོས་ཀྱི། སྒྲོལ་མ་སྐྱོར་གྱི། སྒྲོལ་མ་སྐྱོར་གྱི། སྒྲོལ་མ་སྐྱོར་གྱི་འདུག་སྒྲོལ་མ་སྐྱོར་གྱི་འདུག་སྒྲོལ་མས་སྐྱོར་གྱི་འདུག་དེ་གཉིས་ནི་གསལ་བོ་ཧ་གོ་རེད། དེ་གཉིས་ནང་དུ་ག་རེ་གསལ་བོ་ཆགས་འགྲོ། དེའི་ཁ་ཐུག་ག་རེ་འདུག་ཟེར་ན་དཔེ་བྱས་ན། སྒྲོལ་མ་སྐྱོར་གྱི་འདུག་ཟེར་ལབ་དུས་ཟེར་ནས། སྐྱོར་མཁན་གང་ཟག་གཞན་དག་ཅིག་ཡོད་ཧ་གོ་གི་རེད། གང་ཟག་གཞན་དག་འདི་གིས་ཚེ་རིང་ཟེར་མཁན་གྱི་བུ་མོ་ཅིག་ན་མོ་གིས་ག་རེ་སྐྱོར་གྱི་འདུག་ཟེར་ན་སྒྲོལ་མ་སྐྱོར་གྱི་འདུག་ཟེར་ཏེ། རྗེ་བཙུན་སྒྲོལ་མ་21་གི་བསྟོད་པ་འདི་སྐྱོར་གྱི་འདུག་ཟེར་ནས་སྒྲོལ་མ་སྐྱོར་གྱི་འདུག་ཟེར་ཏེ་སྐྱོར་ཡས་འདི་སྒྲོལ་མ་ཡིན་པ་ཧ་གོ་གི་འདུག་བ། སྐྱོར་མཁན་འདི་སྒྲོལ་མ་ཡིན་པ་ཧ་གོ་མི་འདུག་བ། སྐྱོར་མཁན་འདི་བཀྲ་ཤིས་ཡིན་ན་རེད། ཚེ་རིང་ཡིན་ན་ཅིག་ལོགས་ཀ་ཅིག་ཡོད་གོ་འདུག་བ། ཚེ་རིང་གིས་སྒྲོལ་མ་སྐྱོར་གྱི་འདུག་དེ་ལ་བྱེད་སྒྲ་མི་འདུག་བ། གལ་སྲིད་ཚིག་ད་ག་ན་བརྗོད་པ་ད་ག་རང་ལ་གལ་སྲིད་དེ་ས་ཅིག་བརྒྱབ་ན། སྒྲོལ་མས་སྐྱོར་གྱི་འདུག་ཟེར་ན་གཞི་ནས་སྒྲོལ་མ་དེ་ག་རེ་ཆགས་རེད་ཟེར་དུས་བྱེད་པ་པོ་དེ་ཆགས་རེད། སྐྱོར་ཡས་དེ་བསྐྱར་བྱ་དེ་ག་རེ་རེད་ཟེར་བསྐྱར་བྱ་དེ་ད་གཞན་དག་ཅིག་ཡོད་རེད། རྒྱལ་བའི་ཞབས་བརྟན་ཡིན་ཟེར་ན་རེད། སྒྲོལ་མ་21་གི་བསྟོད་པ་ཡིན་ན་རེད། ག་རེ་ཡིན་ན་ད་གང་ལྟར་བསྐྱར་ཡས་གཞན་དག་ཅིག་སྙན་ཚིག་ཅིག་ཡིན་ན་རེད། ག་རེ་ཡིན་ན་བསྐྱར་ཡས་གཞན་དག་ཅིག་ག་རེ་བསྐྱར་བྱ་དེ་ལོགས་སུ་ཡོད་བསྡད་པ་ཧ་གོ་གི་འདུག་བ། བྱས་ཙང་དཔེར་བརྗོད་འདིའི་སྟེང་ནས་ང་ཚོས་ག་རེ་བྱེད་སྒྲ་དེ་ཐོབ་དང་མ་ཐོབ་ཟེར་ནས་སྒྲོལ་མ་སྐྱོར་གྱི་འདུག་ཟེར་ལབ་ཟེར་ན་ག་རེ་སྐྱོར་མཁན་ཡང་སྒྲོལ་མ་སྐྱོར་ཡས་ཁོ་རང་སྒྲོལ་མ་ཁོ་རང་ཡིན་པ་འདྲ་བོ་ཞིག་ཡོད་རེད། རོ། ཅ་འདིའི་སྐབས་དུ་ལ་སྒྲོལ་མ་སྐྱོར་གྱི་འདུག་ཟེར་དུས་ཟེར་ནས་ག་རེ། རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས་འདི་སྐྱོར་གྱི་འདུག་ཨ་ནི་སྐྱོར་མཁན་དེ་སུ་རེད་ཟེར་ནས་བཀྲ་ཤིས་རེད་ཤག་ཟེར། བཀྲ་ཤིས་དེ་རྒྱབ་ལོགས་ལ་འདུག་བ། དེའི་ཁ་ཐུག་ལ་སྒྲོལ་མས་སྐྱོར་གྱི་འདུག་ཟེར་ན་ག་རེ་སྐྱོར་མཁན་ཁོ་རང་སྒྲོལ་མ་རེད། བྱེད་པ་པོ་ཁོ་རང་ག་རེ་སྒྲོལ་མ་རེད། སྒྲོལ་མས་ཀྱི་བསྐྱར་ཡས་དེ་ག་རེ་སྐྱོར་གྱི་འདུག་ཟེར་ལབ་དུས་ཟེར་ནས་ཨ་ནི་བསྐྱར་བྱ་འདི་ཞལ་འདོན་ཡིན་ན་རེད། དཔེ་ཆ་ཡིན་ན་རེད། གང་ལྟར་བསྐྱར་བྱ་ཅིག་ལོགས་སུ་ཡོད་རེད། བསྐྱར་ཡས་ཅིག་ལོགས་སུ་ཡོད་རེད། ལོགས་ཀ་ཅིག་ཡོད་རེད་རོ། འོ་དེ་འདྲའི་སྟོན་དགོས་པ་སོང་ཙང་རྣམ་དབྱེ་གསུམ་པའི་གི་བྱེད་སྒྲའི་གི་ཕྲད་འདི་རྒྱག་ས་འདི་ང་ཚོ་ཏག་ཏག་ཅིག་དགོས་རེད་ད། ད་ད་དུང་ང་ཚོ་བྱེད་སྒྲའི་གི་ཕྲད་དེ་རྒྱབ་དུས་ཕྱིན་ནས་བྱེད་སྒྲ་གཉིས་ལྡན་དང་ཟེར་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་དུང་ང་ཚོ་ད་ལྟའི་འཛིན་གྲྭ་དྲུག་པའི་སྐབས་སུ་མ་བྱུང་བ་ཡིན་ན་ད་འཛིན་གྲྭ་དྲུག་པའི་ཨ་བ་ཚོ་གི་ཁྱེད་ཚོ་ག་རེ། དཔེ་བྱས་ན་ང་དེབ་ཀློག་གི་ཡོད་ཟེར་ལབ་པ་དང་ངས་དེབ་ཀློག་གི་ཡོད་ཟེར་ལབ་དུས་ཕྱིན་ནས་འདི་གཉིས་གཉིས་དེ་གོ་བ་ལོགས་ཀ་རེད། ཀློག་པ་པོ་ང་ཡིན་པ་སོང་ཙང་དེ་ལ་ག་རེ་བྱེད་སྒྲ་དེ་རྒྱག་དགོས་རེད། བཀླག་ཡས་དེ་དཔེ་ཆ་དེ་ཡོད་པ་སོང་ཙང་ག་རེ་ངས་ཀློག་གི་ཡོད། རེད་བ། ང་ཀློག་གི་ཡོད་ཟེར་དུས་སོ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 ་ཀློག་པ་འདྲ་བོ་ཞིག་གོ་བ་སྐྱེ་གི་འདུག་བ། ང་ཚོ་དུས་སུ་གོ་བ་ད་ག་རང་སྐྱེ་གི་འདུག་ད་ང་ཀློག་གི་ཡོད་ཟེར་དུས་སོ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 ་ཀློག་པ་འདྲ་བོ་ཞིག་འོ་དེ་འདྲ་ཡོང་ང་ཡོད་མ་རེད། སྐད་ཆ་དེ་ཡོད་མེད་དུས་ཟེར་ནས་ག་རེ། འོ་ང་སྡོད་ཀྱི་ཡོད་ཟེར་དུས་ཟེར་ནས་ང་རང་བསྡད་དགོས་རེད། ང་ཉལ་གྱི་ཡོད་ཟེར་དུས་ངས་ནག་པང་དེ་ཕར་ཉལ་གྱི་འདུག་ན་ཉལ་མཁན་ཡང་ང་རེད། ཉལ་གྱི་གཟུགས་པོ་དེ་ཡང་ག་རེ་ང་ཡིན་པ་སོང་ཙང་ང་མ་ནག་པང་ལ་ཉལ་གྱི་ཡོད་ཟེར་དུས་དེ་ལ་བྱེད་སྒྲ་རྒྱག་དགོས་ཀྱི་མི་འདུག་བ། བྱས་ཙང་འོ་འདི་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གིས་ཨ་ནི་དབྱིན་ལྡན་སྦྱང་དུས་ཟེར་ནས་ཨ་ནི་ག་འདི་ཐུགས་ལ་ངེས་པ་བྱེད་རོགས་གནང་ཟེར། འདི་ང་ཚོའི་ག་བསྐྱར་བཤད་ཀྱི་ཚུལ་དུ་ཡིན་ད། བསྐྱར་བཤད་ཀྱི་ཚུལ་དུ་འགྲིག་པ་བྱས་ར། ད་འདི་དྲུག་པའི་གི་རྣམ་དབྱེ་ཟེར་ན་འདི་གསུམ་པ་བྱེད་སྒྲའི་གི་ཕྲད་དེ་རྒྱག་སྟངས་དེ་ལ་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་འདིའི་སྐབས་སུ་ང་ཚོ་ག་རེ་བྱེད་སྒྲ་རྐྱང་པ་རེད། རོ། མི་བྱེད་སྒྲའི་གི་ཕྲད་རྐྱང་པ་ཞིག་འདུག་བ། ད་བྱེད་སྒྲའི་གི་ཕྲད་གཉིས་སླེབས་སོང་ན་ང་ཚོ་ག་འདྲ་རྒྱག་གི་ཡིན་པ་ཟེར་གྱི་ཡོད། དེ་ཚོ་ཚང་མ་ད་རིམ་པས་བྱས་ནས་རྣམ་པ་ཚོ་གི་འཛིན་གྲྭ་ཡར་འཕར་རིམ་བཞིན་དུ་ཕལ་ཆེར་སྦྱང་མདོག་ཁ་པོ་རེད་དྲན་འདུག་རོ། འཛིན་གྲྭ་དགུ་པ་སླེབས་སོང་ན་དེ་ནས་ང་ཚོ་དེ་ཚོ་སླེབས་ཡོད་ར། དགུ་པ་10་པའི་ནང་ལ་ཡོད་པ་སོང་ན་དེ་དུས་བྱས་ནས་ཞིབ་ཚགས་པོ་བྱས་ནས་ག་རེ་གཟིགས་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་དྲན་གྱི་འདུག་ལགས་སོ། ད་དེ་རིང་ང་ཚོ་ཡི་བསྐྱར་བཤད་དེ་འདུག་སེ་འགྲིག་པ་བྱས་ཡིན་ད། བསྐྱར་བཤད་དེ་འདུག་སེ་འགྲིག་པ་བྱས་རོ། བསྐྱར་བཤད་དེ་འགྲིག་པ་བྱས། ད་དེ་རིང་ང་ཚོའི་སློབ་ཚན་དངོས་གཞི་དེ་ག་རེ་ཡིན་པ་ཟེར་དུས་བྱས་ནས། རྒྱན་སྡུད་རེད། དེ་རིང་ང་ཚོའི་གི་སློབ་ཚན་དེ་རྒྱན་སྡུད་རེད་ད། རྒྱན་སྡུད། རྒྱན་སྡུད་ཡིན་ད། བྱས་ད་རྒྱན་སྡུད་ཀྱི་ནང་ལོགས་ནས་ང་ཚོ་སྐད་ཆ་དང་པོ་དེ་ག་རེ་བཤད་ཀྱི་ཡིན་པ་ཟེར་དུས་རྒྱན་སྡུད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། འོ་འདི་ང་ཚོས་ད་རྒྱུན་ལྡན་ནས་རྣམ་པ་ཚོ་ང་ཚོ་ཁ་ཐིག་སྔ་མོ་འགྲོ་སྟངས་གཅིག་པ་རེད། དང་པོ་དེ་ང་ཚོ་གོ་དོན་ཡིན་ད། རྒྱན་སྡུད་ཀྱི་གོ་དོན། འོ་རྒྱན་སྡུད་ཀྱི་གོ་དོན་ཟེར་དུས་གོ་དོན་དེ་ང་ཚོ་ཐེངས་མ་གཉིས་གསུམ་ཅིག་ང་ཚོ་འགྲེལ་བཤད་ཞུས་ཡིན། རྒྱན་སྡུད་ཟེར་ན་གོ་བ་ག་འདྲ་ཅིག་ལེན་དགོས་རེད། ཡང་མིན་ན་རྒྱན་སྡུད་ཟེར་ན་དོན་དག་ག་འདྲ་ཅིག་སླེབས་ཀྱི་རེད། འོ་དེ་ལ་ང་ཚོས་ག་རེ་རྒྱན་སྡུད་ཀྱི་གོ་དོན་ཟེར་ལ་རེད། ད་རྒྱན་སྡུད་ཀྱི་གོ་དོན་དེ་ང་བྲིས་ཀྱི་ཡིན་ད། འདུག་བྱས་ཏེ་ཟེར་ནས་རོ། ཕྲད་ཀྱང་། ཡང་། འང་། གསུམ། ལ། བརྟེན། ནས། དོན། ལྔ། དོན་སྔ་ཕྱི། གཉིས། དོན་སྔ་ཕྱི་གཉིས། མཐུན་པའམ། མི་མཐུན་པའམ། སྡུད་པར་བྱེད་པ་ཞིག་ལ་རྒྱན་སྡུད་ཟེར། འོ་ད་ང་ཚོ་རྒྱན་སྡུད་ཟེར་ན་དེ་འདྲ་ཅིག་ལ་ཟེར་དགོས་ད་ཟེར་ལོ། རྒྱན་སྡུད་ཟེར་ན་ག་འདྲ་གོ་ཟེར་ན། རྒྱན་སྡུད་ཡིན་ཟེར་ན་འདི་ལ་ཕྲད་ག་རེ་ཚང་དགོས་ཀྱི་རེད་ཟེར་ན། ཕྲད་ཀྱང་ཡང་འང་། འོ་ཕྲད་ཀྱང་ཡང་འང་གསུམ་འདི་ངེས་པར་དུ་ཚང་དགོས་ཀྱི་རེད་ཟེར། ཕྲད་འདི་བྱས་དགོས་མཁོ་བྱས་རེད་ཕྲད་འདི། འོ་ཕྲད་ཀྱང་ཡང་འང་གསུམ་འདི་ལ་བརྟེན་སོང་ནས་ཁོ་གི་ ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ནས་དོན་སྔ་ཕྱི་གཉིས། དོན་དག་སྔ་མ་གཅིག་དང་དོན་དག་ཕྱི་མ་གཅིག་སྐབས་རེ་སྐབས་རེ་ཚིག་སྔ་ཕྱི་ཡོང་གི་རེད་རེད་བ། ཡིན་ནའང་ད་དོན་སྔ་མ་གཅིག་དང་དོན་ཕྱི་མ་གཅིག་དོན་དག་སྔོན་མ་གཅིག་དང་དོན་དག་རྗེས་མ་གཅིག་དོན་སྔ་ཕྱི་གཉིས་ཡང་མིན་ན་མཐུན་པ་སྟོན་དགོས་རེད། ཡང་མིན་ན་ག་རེ་མི་མཐུན་པ་སྟོན་དགོས་རེད། ཡང་མིན་ན་སྡུད་པར། ཕྱོགས་གཅིག་ལ་ཚུར་ག་རེ་གཞི་གཅིག་ལ་ཚུར་རྡོག་རྡོག་བཟོ་བསྡུ་གི་ཡོད་ཞིག་ཡང་མིན་ན་སྐད་ཆའི་ཤུགས་ལ་གོ་ཡ་ཡོད་པ་ཞིག་འོ་དེ་འདྲས་སྟོན་མཁན་ཅིག་ལ། དེ་འདྲས་སྟོན་མཁན་ཅིག་ལ་ཨ་ནི་ང་ཚོས་ག་རེ་ལབ་ཀྱི་རེད་ཟེར་དུས་ཟེར་ནས་ག་རེ་རྒྱན་སྡུད་ཟེར་ལབ་ཀྱི་རེད་ཟེར་ལབ་རེད་བ། ད་རྒྱན་སྡུད་ཀྱི་སྒྲ་བཤད་དེ་ཡང་མིན་ན་གོ་དོན་དེ་དེ་འདྲས་ཅིག་མ་ཆ་བཞག་དེ་ནས་དཔེར་བརྗོད་བཀོད་དུས་ཟེར་ནས་ཨ་ནི་རྒྱན་སྡུད་དེ་ང་ཚོས་ག་རེ་མཐུན་པ་དང་མི་མཐུན་པ་དང་སྡུད་པ་ཟེར་དེ་གོ་དུས་གསལ་དུ་འགྲོ་གི་རེད། ད་ལྟ་ང་ཚོས་གི་དང་པོ་སྒྲ་བཤད་དེ་ཡིན་ད། ག་ཕྲད་ཀྱང་ཡང་འང་གསུམ་དེ་ལ་བརྟེན་ནས་ཨ་ནི་ག་རེ་དོན་དག་སྔོན་མ་གཅིག་དང་དོན་དག་རྗེས་མ་གཅིག་དོན་དག་གཉིས། མཐུན་པ་སྟོན་དགོས། ཡང་མིན་ན་མི་མཐུན་པ་སྟོན་དགོས་རེད། ཡང་མིན་ན་དོན་དག་གཉིས་དེ་ཚུར་གཅིག་བྱས་སྡུད་པ་སྟོན་དགོས་ཤིག་དེ་འདྲ་ཅིག་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་ན་རྒྱན་སྡུད་ཟེར་ལབ་ཀྱི་རེད་ཟེར། ད་འོ་ན་དེ་འདྲས་ཀྱི་རྒྱན་སྡུད་ཀྱི་རྩ་བ་ཞིག་ཡོད་རེད་བ། འོ་དེ་དོན་དེ་གཉིས་པ་དེ་ད་ང་ཚོ་རྩ་བ་དེ། ཐུ་མི་ཟེར་དེ་ང་ཚོ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཨ་ནི་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་རེད་བ། རྩ་བ་དེ་ག་རེ་གསུངས་འདུག་ཟེར། རྩ་བ་དེ་ད་རྩ་བ་དེ། འོ་དེ་ནས་ང་ཚོས་འགྲེལ་བཤད་ཞུ་དུས་སྐབས་རེ་སྐབས་རེ་འཛིན་གྲྭ་བརྒྱད་པའི་ནང་ལོགས་རྟགས་འཇུག་ཡོད་པ་སོགས་དང་དཀའ་གནད་གསལ་བའི་མེ་ལོང་དེ་དང་ཨ་ནི་ང་ཚོའི་ལེགས་བཤད་ལྗོན་དབང་དེ་གཉིས་བར་ལ་སྐབས་རེ་སྐབས་རེ་འཁྲུག་འགྲོ་དེ་ནས་ཡོང་གི་འདུག་ང་ཚོས་དཔེ་ཆ་བཞག་ན་ད་ལྟ་འདི་ང་ཚོའི་གི་རྩ་བ་འདི་ཨ་ནི་ང་ཚོ་ག་ཟེར་ནས་དབྱངས་ཅན་གྲུབ་པའི་རྡོ་རྗེ་གི་དཀའ་གནད་གསལ་བའི་མེ་ལོང་རེད་བ། འོ་དང་པོ་དེ་ལ་ང་ཚོས་སྐབས་རེ་སྐབས་རེ་ག་རེ་དཀའ་གནད་གསལ་བའི་མེ་ལོང་སུམ་ཅུ་པའི་གི་འདི་ཁ་ཐུག་དེ་ལ་ག་རེ་འདི་བཤད་ག་ཟེར་དེ། ལེགས་བཤད་ལྗོན་དབང་རེད་བ། ལེགས་བཤད་ལྗོན་དབང་དེ་ལ་སྐབས་རེ་སྐབས་རེ་ང་ཚོ་ལེགས་བཤད་ལྗོན་དབང་ཟེར་མ་ལབ་བྱས་སྐབས་རེ་སྐབས་རེ་དཀའ་གནད་གསལ་བའི་མེ་ལོང་ཟེར་ཤོར་འགྲོ་གི་འདུག་བྱས་དེ་འདྲའི་གི་ཤོར་ཡོང་དུས་ཙང་དེ་ཚོ་ཚང་མ་ནོར་བ་རེད། ཟེར་ན་ཉན་མཁན་ཚོ་གིས་སུམ་ཅུ་པ་ཡིན་ན་དྲུག་པ་བདུན་པ་ཡིན་སོང་ན་ཨ་ནི་ལེགས་བཤད་ལྗོན་དབང་བྱས། བརྒྱད་པ་ཡིན་སོང་ན་དཀའ་གནད་གསལ་བའི་མེ་ལོང་རེད། འདི་ཨ་ནི་ང་ཚོས་འདི་ནས་འཁྲུག་པ་འདྲ། ངས་འདི་ནས་འགྲེལ་བཤད་དུས་ཙང་འཁྲུག་པ་ཡིན་ན་རྣམ་པ་ཚོ་གིས་འདི་མ་འཁྲུག་པ་བྱས་ནས་ག་རེ་ཐུགས་ལ་ངེས་རོགས་བྱེད་ཡ། ཡ་ད་རྩ་བ་འདི་ད། རྩ་བ་དེ་ང་ཚོ་ག་རེ་གསུང་གི་འདུག་ཟེར་ན། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཨ་ནི་རྒྱན་སྡུད་ཀྱི་རྩ་བ་དེ་ག་རེ་འདུག་ཟེར། རྩ་བ་དེ་ང་ངོ་སྤྲོད་བྱེད་འགྲོ་གི་ད། རྩ་བ་དེ་འདྲས་ཟེར། ཀྱང་། ཡང་། འང་། གསུམ། ཀྱང་ཡང་འང་གསུམ། རྒྱན། སྡུད། དེ། ཀྱང་ཡང་འང་གསུམ་རྒྱན་སྡུད་དེ། ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར། ང་ན་མ་ར་ལ། མཐར། ཡང་། ཡང་ཟེར་བ། འ་དང་། མཐའ་མེད། འང་། དང་། ཡང་། འོ་ད་འདི་ཡིན་ད། ཀྱང་ཡང་འང་གསུམ་རྒྱན་སྡུད་དེ། ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། འདི་ང་ཚོའི་གི་འདི་ཡིན་ད། རྩ་བ་འདི་ཡིན་ད། རྩ་བ་འདི་རེད། ད་རྩ་བ་འདི་ངས་རྣམ་པ་ཚོ་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན་ད། རྩ་བ་འདི་འགྲེལ་བཤད་རྩ་བ་ཁོ་རང་གིས་ག་རེ་ག་རེ་བསྟན་གྱི་རེད་ཟེར་རྐང་པ་བཞི་འདུག་བ། དེ་འདྲས་ཅིག་ལ་ང་ཚོས་ཀྱི། འདི་ལ་ཚིག་རྐང་དང་པོ། འདི་ལ་ཚིག་རྐང་གཉིས་པ། འདི་ལ་ཚིག་རྐང་གསུམ་པ། འདི་ལ་ཚིག་རྐང་བཞི་པ་ཟེར་འདི་བྱས་ནས་ཕར་འགྲོ་མཁན་དེ་ལ་ཚིག་གི་རྐང་པ་ཟེར། ཚིག་གི་རྐང་པ་ཞུ་གི་རེད། ད་འདི་འདྲས་རེད་ལ་ཚེག་བར། ཚེག་བར་དང་པོ། ཚེག་བར་གཉིས་པ། ཚེག་བར་གསུམ་པ་ཟེར། ཚ་འགྲེང་བུ་ཚེ་ག་ཚེག་ཨ་ནི་བར་ར་བར། ཚེག་བར། དེ་ལ་ཚ་གུ་ཚི་ག་ཚིག་ཨ་ནི་ག་རེ་ཟེར་ན་ར་ཀ་བཏགས་རྐ་ང་རྐང་། ཚིག་རྐང་། དེ་ཚང་མ་བསྡོམས་པ་ཡིན་ན་ཨ་ནི་ཚིགས་བཅད་གཅིག་ཤོ་ལོ་ཀ་གཅིག་ཞུ་གི་རེད་བ། བྱས་ཙང་ད་ལྟ་འདིའི་ནང་ལོགས་ང་ཚོ་གི་ཚིག་རྐང་བཞི་ཡོད་པའི་གི་ནང་ལོགས་ནས་ཨ་ནི་ག་རེ་དོན་དག་མ་འདྲ་གཉིས་བསྟན་འགྲོ་གི་སོང་། ད་དོན་དག་མ་འདྲ་གཉིས་པོ་དེ་ང་འགྲེལ་བཤད་ཞུ་གིན་ད། ཡ། དང་པོ་དེ་ཀྱང་ཡང་འང་གསུམ་ཟེར་ལ་རེད། ཀྱང་ཡང་འང་གསུམ་ཟེར་གི་ཚིག་ཅིག་འདུག་བ། ཀྱང་ཡང་འང་གསུམ་ཟེར་ཟིན། ཀྱང་ཡང་འང་ཟེར་དུས་ཟེར་ནས་ག་རེ་བསྟན་པ་རེད་ཟེར་ན། རྒྱན་སྡུད་ཀྱི་ཕྲད་དེ་བསྟན་རེད། རྒྱན་སྡུད་ཀྱི་ཕྲད་དེ་ག་རེ་རེད་ཟེར་ནས་ངོས་འཛིན་བྱས་རེད། ཀྱང་ཡང་འང་དེ་ཚོ་གསུམ་པོ་དེ་རྒྱན་སྡུད་ཀྱི་ཕྲད་དེ་ཡིན། འོ་དེ་ལས་ཕྲད་དེ་ལ་གསུམ་ཟེར་དུས་ཟེར་ནས་ག་རེ་ལབ་དགོས་རེད་ཟེར་དུས་ཟེར་ནས། ཀྱང་ཡང་འང་གསུམ་གྱི་རྒྱན་སྡུད་ཕྲད་སྟོན་མཁན་དེ་གསུམ་ལས་མང་བ་མེད། ཉུང་བ་མེད། འོ་ད་ག་གསུམ་ལ་རང་ངེས་ཀྱི་ཡོད་ཟེར་གྲངས་ངེས་པ་དེ་རེད། ད་དེ་ཚོ་གསུམ་པོ་འདི་དོན་དག་གི་ཆ་ནས་ག་བ་འཇུག་གི་རེད་ཟེར་ན། རྒྱན་དང་སྡུད་ལ་འཇུག་གི་རེད་ཟེར་རོ། དེ་ཚོ་གཉིས་དེ་ག་བ། གསུམ་དེ་ག་བ་འཇུག་གི་རེད་ཟེར་ན། རྒྱན་དང་སྡུད་ལ་འཇུག་གི་རེད་ཟེར་རོ། རྒྱན་དང་སྡུད་ཟེར་འདི་འཇུག་ཡུལ་ཡང་བསྟན་པ་རེད། ཕྲད་གསུམ་པོ་དེ་གི་མིང་ཡང་བསྟན་པ་རེད། འཇུག་ཡུལ་འདི་ཨ་ནི་ག་རེ་རྒྱན་དང་། རྒྱན་གཉིས་དང་སྡུད་པ་གཅིག་ཅན་དོན་ཚན་གསུམ་ལ་འཇུག་གི་རེད་གཅིག་རེད། འགྲེལ་བཤད་གཞན་དག་ཅིག་རྒྱག་གི་ན། ཀྱང་ཡང་འང་གསུམ་ཡོད་རེད། གསུམ་པོ་འདི་གི་མིང་ལ་ག་རེ་ཞུ་གི་རེད་ཟེར་ན། ག་རེ་ཟེར་གི་རེད་ཟེར་ན། དེ་ཚོ་གི་མིང་ལ་ རྒྱན་སྡུད་ཟེར་ཟེར་གི་རེད་ད་ཟེར་ནས། འོ་དེ་རྒྱན་སྡུད་ཟེར་དེ་གི་དོན་གྱི་ཆ་ནས་ཡིན་སོང་ན་རྒྱན་དང་སྡུད་ལ་སྟོན་དགོས་རེད། མིང་ཡིན་ན་དུས་ཚོད་གསུམ་གྱི་མིང་དེ་རྒྱན་སྡུད་ཟེར་གི་ཡོད་དེ་བསྟན་དགོས་རེད། ད་དེ་ནས་དུས་ཚོད་གསུམ་གྱི་ག་རེ་བསྟན་དགོས་རེད་ཟེར་ན་སྒྲ་སྦྱོར་བསྟན་དགོས་རེད། སྒྲ་སྦྱོར་ད་རྣམ་པ་ཚོ་གི་ཞུས་ཚར་རེད་ད། སྒྲ་སྦྱོར་ག་འདྲ་ཡིན་མིན་རྣམ་པ་ཚོ་མཁྱེན་དགོས་རེད་བ། འོ་སྒྲ་སྦྱོར་རྗེས་ཤིག་ཞུ་གི་མེད་ད། རྗེས་འཇུག་ག་ད་བ་ས་བྱས་ཨ་ནི་ད་དྲག་ད་ད་དྲག་ཐུགས་ལ་མེད་ངེས་ཀྱི་ཡོད་སོང་ན་ད་དྲག་ཟེར་དུས་ད་ཡང་འཇུག་ཡོད་པ། དཔེ་ཆ་བཞག་ན་ང་ཚོ་དེ་འདྲའི་དཔེར་ན། ཕ་ཡ་བཏགས་ཕྱ་གི་གུ། ཕ་ཡ་བཏགས་ཕྱ་གི་གུ་ཕྱིན། ན་ད་ཕྱིན་ཟེར་དུས་ད་ཡང་འཇུག་འདུག་བ། འོ་ད་ཡང་འཇུག་ཡོད་མཁན་དེ་ཚོ་ལ། ད་ཡང་འཇུག་ཡོད་མཁན་དེ་ཚོ་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་ད་དྲག་ཟེར་ལབ་དགོས་རེད། ས་ཡང་འཇུག་ཡོད་མཁན་ལ་ས་དྲག་ཟེར་ཞུ་དགོས་མ་རེད་ད། ཁོ་ན་ས་ཡང་འཇུག་ས་ཡང་འཇུག་རང་རེད། ད་ཡང་འཇུག་འདུག་ན་ཁོ་ལ་ག་རེ་ད་དྲག་ཟེར་མིང་ཅིག་བཏགས་འདུག་བ། བྱས་ན་ང་ཚོ་ག་རེ། རྗེས་འཇུག་ག་རྗེས་འཇུག་ད་རྗེས་འཇུག་བ་རྗེས་འཇུག་ས་བྱས། ཨ་ནི་ག་རེ་རྗེས་འཇུག་ད་ཡང་འཇུག་འདུག་ན་དེ་གི་ཆ་ལ་ཀ་ཡ་བཏགས་ཀྱ་ང་ཀྱང་སྦྱར་ཤོག་ཟེར་དེ་རེད་བ། ཨ་ནི་ང་ན་མ་ར་ལ་མཐར་དེ་ཡང་དེ་སྦྱར་ཤོག་ཟེར། ཨ་ནི་འ་དང་མཐའ་མེད་དེ་ཨ་ནི་ག་རེ་འང་དང་ཡང་ཡིན་ཟེར། ད་ངས་དེ་ཚིག་དེ་ཁ་ཐུག་ང་ཚོ་གི་ཕར་རྩ་བ་ནང་ལ་ཕར་རྩ་བ་དེ་ཕར་བྲིས་པ་འདྲ་བོ་ཅིག་ཡིན་སོང་ན། རེའུ་མིག་ནང་ལ་བྲིས་སོང་ན་དེ་འདྲ་བྲིས་ཤོག་གསུང་བ་ད། དོན་དག་རྡོག་རྡོག་དེ་རེད་བ་དེ་གི། དོན་དག་འདུག་སུས་ཟེར་ནས་རེད་བ། དེ་ནས་མ་ང་ཚོ་རྒྱག་གི་ཡིན་ན། དེ་རྗེས་འཇུག་བྱས་བྱས་འདི་ང་ཚོ་གི་ཕྲད་དེ་ན། ཕྲད་དེ་ན། རྗེས་འཇུག་ག་རེ་འདུག་སུས་ཟེར་ནས། རྗེས་འཇུག་ག་ད་བ་བྱས་ས་བྱས་འདི་ག་ལ་ག་རེ་དེ་ཟེར་ན་ད་དྲག་ད་དྲག་འོ་དེ་ཚོ་འདུག་ན་དེ་གི་ཆེད་ལ་ག་རེ་རྒྱག་དགོས་རེད་ཟེར། ཕྲད་ག་རེ་རྒྱག་ཟེར་ན་ཀ་ཡ་བཏགས་ཀྱ་ང་ཀྱང་རྒྱག་དགོས་རེད་ཟེར་ལ་རེད། དཔེ་བྱས་ན། འ་འོག་ད་ཞབས་ཀྱུ། དཔེ་བརྗོད་ཅིག་བཀོད་མཁན་ན་དཔེ་བྱས་ན། འ་འོག་ད་ཞབས་ཀྱུ། འདུག་རྗེས་འཇུག་ག་རེད་འདུག་བ། རྗེས་འཇུག་ག་རེད་འདུག་བ། རྗེས་འཇུག་ག་ཡོད་ན་དེའི་ཆེད་ལ་ཀ་ཡ་བཏགས་ཀྱ་ང་ཀྱང་རེད། འདུག་ཀྱང་ཟེར་ཅིག་དཔེ་བྱས་ན་འདུག་ཟེར་ན། འདུག་ཀྱང་ཟེར་ག་རེ་ཡིན་ན་ཅིག་བྲིས་རོགས། དེ་འདྲ་བོ་ཅིག་ཞུ་གསུང་བ་རེད། ད་རྗེས་འཇུག་འདི་ནང་ལོ་རྗེས་འཇུག་ང་ན་མ་ར། རྗེས་འཇུག་ང་ན་དེ་ནས་མ་ར་ལ། འོ་འདི་ཚོ་གི་ཡིན་ཟེར་ན་འདི་ཚོ་གི་མཐའ་ལ་ག་རེ་རྒྱག་དགོས་རེད་ཟེར་དུས་ནི་ཕྲད་ག་རེ་རྒྱག་དགོས་རེད། ཡང་ཟེར་མཁན་འདི་རྒྱབ་ཤོག་གསུང་བ། ཕྲད་ག་རེ་ཡང་ཟེར་མཁན་འདི་དཔེ་རྒྱབ་ཤོག་གསུང་བ། དཔེ་ཆ་བཞག་ན་རོ། དཔེ་བྱས་ན་ར་ཟེར་ན། དེ་དུས་ང་ཚོ་ར་འདྲ་བོ་བྱས་ན་ག་རེ། ད་འོག་ད་འོག་མ་ར་མར། མར་ཡང་ཟེར་བྱེད་རོ། མར་ཡང་ཟེར་བྱེད་རོ། མར་ཡང་ཟེར། འོ་འདི་ང་ཚོ་ག་རེ་དེ་འདྲ་རྒྱབ་ཤོག་གསུང་བ་རེད། རྗེས་འཇུག་དེ་ཚོ་ཡིན་ཟེར་ན་ར། ད་ང་ཚོ་དཔེ་བརྗོད་གཅིག་གཅིག་བཀོད་པ་ནི་དཔེ་བརྗོད་ཞིབ་ཚགས་བྱས་ལ་སླེབས་ཀྱི་རེད་ད། འདུག་སེ་གཅིག་པ་བྱས་རེད། ད་མཐའ་མ་དེ་ག་རེ་གསུང་དགོས་རེད་ཟེར་དུས། རྗེས་འཇུག་འ་དང་མཐའ་མེད། མཐའ་མེད་རྣམ་པ་ཚོ་མཁྱེན་དགོས་རེད་བ། ཐུགས་ལ་ངེས་ཀྱི་འདུག་མཐའ་མེད། མཐའ་མེད་ཟེར་དུས་ཟེར་ན་མ་འོངས་མཐའ་མཐའ་ཟེར་ན་ད་ལྟ་སྐབས་སུ་བབ་ག་རེ་ཡིན་པ་ཟེར་དུས་རྗེས་འཇུག་ཡིན་པ། རྗེས་འཇུག་མེད་པ་ལབ་དགོས་རེད། རྗེས་འཇུག་ག་རེ་མེད་མཁན། རྗེས་འཇུག་མེད་པ། རྗེས་འཇུག་འ་ཡོད་པ་དང་ཡང་མིན་ན་རྗེས་འཇུག་མེད་པ། འོ་དེ་འདྲས་འདུག་ན་ཨ་ནི་ག་རེ་འང་དང་། འང་དང་ག་རེ་ཡང་འབྲི་དགོས་རེད་གསུང་དགོས་རེད་བ། དཔེ་བྱས་ན་རྗེས་འཇུག་འ་བྱས་རེད་བ། རྗེས་འཇུག་འ། ཡང་མིན་ན་མཐའ་མེད། མཐའ་མེད། འོ་འདི་གཉིས་ཡིན་ཟེར་ན་ཡང་མིན་ན་འང་རྒྱབ་ཤོག་ཟེར་ལ། ཡང་མིན་ན་ཡང་རྒྱབ་ཤོག་གསུངས་རེད། ད་འང་དང་ཡང་རྒྱབ་དུས་ཚེ་ནས་ཚེག་བརྒྱབ་ན་ཡང་འབྲི་དགོས་རེད། ཚེག་མ་བརྒྱབ་ན་ག་རེ་འང་འབྲི་དགོས་རེད། དཔེ་ཆ་བཞག་ན་དེ། ངས་དཔེ་བརྗོད་བཀོད་ད་དེ། ཆ་ཞབས་ཀྱུ་ཆུ། ད་ག་རང་གཅིག་པོ་ཅིག་བཀོད་ད། དེ་ངས་ཚེག་བརྒྱབ་སོང་། ཆུ་ཚེག་བརྒྱབ་སོང་ང་། ཚེག་ཟེར་དེ་རྡོག་རྡོག་དེ་རེད་ད། ད་ན་ང་ཚོས་གཞན་དག་ཚོ་གི་ཚེག་དུང་ཞེས་ཞུ་གི་འདུག་བ། ཚེག་དུང་། འོ་ཚེག་དུང་། འོ་དེ་ཚེག་དུང་དེ་བརྒྱབ་པ་ཡིན་ན་ཨ་ནི། འང་དང་ཡང་གཉིས་ནང་ལོགས་ནས་ག་རེ་རྒྱག་དགོས་རེད་ཟེར་ནི་ག་རེ་ཡང་རྒྱག་དགོས་རེད་གསུང་གི་རེད། བྱས་ན་ཆུ་ཡང་ཟེར་ལ་དེ། ཆུ་ཡང་སླེབས་སོང་བ། དེ་ལ་ཚེག་བརྒྱབ་པ་སོང་ཙང་ག་རེ་ཡང་བྲིས་པ་རེད་ཟེར། གལ་སྲིད་ཆུ་དང་ཡང་དེ་གཉིས་བར་ལ་ཚེག་མ་བརྒྱབ་ན། ཚེག་མ་བརྒྱབ་ན། ཚེག་དུང་དེ་མ་བརྒྱབ་ན། ཡང་མིན་ན་མ་བྲིས་ན་ཨ་ནི་ཡང་བྲིས་ཡོད་མ་རེད། ཨ་ནི་ག་རེ་བྲིས་དགོས་རེད་ཟེར་ན་འང་བྲིས་དགོས་རེད་གསུང་གི་རེད། དཔེ་ཆ་བཞག་ན་དེ། དུ་དཔེ་བརྗོད་བཤད་ན། ཆ་ཞབས་ཀྱུ་ཆུ་ཟེར། ད་འདི་བར་ལ་ངས་ཚེག་རྒྱག་ཡོད་མ་རེད་བ། ཚེག་མ་རྒྱག་པ་སོང་ཙང་འདི་ག་ལ་ང་ཚོ་ག་རེ་བྲིས་ཟེར་ན་ཆུའང་། ཤ་རྒྱག་ག་བྲིས་ཟེར་ན་ག་རེ་འང་བྲིས་ཟེར། དེ་དང་འོ་འདི་ག་རེ་འ་དང་མཐའ་མེད་ཟེར་དུས་ཟེར་ནི་རྗེས་འཇུག་འ་ཡོད་ཟེར་ན། ཨ་ནི་ག་རེ་དེ་གཉིས་འདི་ཡང་འདྲ་ཤོག་མཐའ་མེད་འདི་ལ་ཚེག་རྒྱག་དགོས་འདུག་ན་ཨ་ནི་ཡང་བྲིས་ཤོག་ཚེག་མི་འདུག་ན་ག་རེ་འང་བྲིས་ཤོག་ལ། ད་རྗེས་འཇུག་འ་གཅིག་པོ་ཞིག་ཡོད་ན་ཨ་ནི་འདི་བྲིས་རེད། ཡང་མ་ཤོག་ག་རེ་བྲིས་ས་ཡང་བྲིས་དགོས་དེ། དཔེ་བྱས་ན། ད་འོག་ག་ག། ད་འོག་ག་ག་བྲིས་རོགས། ཨ་ནི་ག་ཡང་ཟེར་ག་རེ་ཡང་ང་ཡང་བྲིས་ཏེ། ག་ཟེར་ན་འདི་ལ་རྗེས་འཇུག་ག་རེ་འ་འདུག་བ། རྗེས་འཇུག་འ་འདུག་བ། བྱས་ཙང་ག་རེ་ཡང་བྲིས་དགོས་རེད་གསུངས། བྱས་ཙང་། འོ་འདི་གི། ད་ལྟ་ང་ཚོ་རྒྱན་སྡུད་ཀྱི་ནང་ལ་རྒྱན་སྡུད་དགོས་དོན་ཟེར་ན་དེ་འདྲ་ཅིག་ཡིན་ད། རྒྱན་སྡུད་ཀྱི་རྩ་བ་འདི་ཡིན་ད། ད་རྒྱན་སྡུད་ཀྱི་ཕྲད་དེ་ག་རེ་ཡིན་པ་ཟེར་ན་ཀྱང་ཡང་འང་དེ་ཚོ་གསུམ་ཡིན་ད། ཨ་ནི་འབྲེལ་མཐུད་ཀྱི་སྒྲ་སྦྱོར་ག་རེ་ཡིན་པ་ཟེར་ན་འདི་ཡིན་ད། བྱས་ན་ད་ལྟ་འདིའི་ཁ་ཐུག་དེ་ལ་ངས་སྐད་ཆ་ག་རེ་ཞུས་ཡིན་པ་ཞུས་ཟེར་ནས། འབྲེལ་མཐུད་ཀྱི་ནང་ལོགས་ནས་གོ་དོན། རྩ་བ། ཨ་ནི་ཕྲད་ངོས་འཛིན། ཨ་ནི་ཕྲད་དང་རྗེས་འཇུག་གི་སྒྲ་སྦྱོར། འོ་འདུག་སེ་དོན་ཚན་བཞི། ད་ལྟ་ང་ཚོས་འདི་ནག་པང་གི་ཐོག་ལ་དེ་འགྲེལ་བཤད་ཞུས་པ་ཡིན། ད་ང་ཚོ་འབྲེལ་མཐུད་ཀྱི་ནང་ལོགས་ནས་ཨ་ནི་དོན་གྱི་འཇུག་ཚུལ་དེ་ཚོ་མར་འགྲོ་གིན་དང་རིམ་པ་བྱས་ནས་འགྲོ་ཡིན་ད། བྱས་ཙང་འོ་འདི་རྣམ་པ་ཚོ་གི་ཐུགས་ལ་ངེས་རོགས་གནང་ཨ། དེ་འདྲ་འཛིན་གྲྭ་6་པའི་གི་ཨ་ནི་ག་དེ་འདྲ་སློབ་གཉེར་བ་ཚོ་ཁྱེད་རང་ཚོ་གི་འདི་རྩ་བ་འདི་བློ་ལ་མེད་ན། བློ་ལ་བཏང་དགོས་རེད་ད། རྩ་བ་བློ་ལ་ངེས་པར་དུ་བཏང་དགོས་རེད་ད། རྩ་བ་བློ་ལ་དང་པོ་དོན་དག་ཤེས་དགོས་ན་འདྲ། དོན་དག་མ་ཤེས་ཀྱི་ཤེས་ཀྱི་མེད་ན་ཡིན་ན་ར་ཤེས་ཀྱི་མེད་ན་ར་རྩ་བ་བློ་འཛིན་ངེས་པར་དུ་བཏང་དགོས་རེད། རྩ་བ་དེ་བློ་འཛིན་དུ་ཡོད་སོང་ན་ཨ་ནི་སོ་སོ་གི་ནང་ལ་མ་རྩ་རེད་མ་སོང་ན་ཁ་ལ་གང་འཚམ་ཅིག་སླེབས་ཚར་རེད། ད་དེ་ནས་ང་ཚོས་ཀྱི་འགྲེལ་བཤད་རྒྱབ་ཡོང་གི་རེད། མང་པོ་ཅིག་འགྲེལ་བཤད་རྒྱབ་སོང་ནས་ཁྱེད་རང་ཚོ་འགྲེལ་བཤད་མགོ་ཚོས་སོང་ནས་གོ་བ་སྐྱེ་ཡོང་ནས་དོན་ངེས་ཐུབ་ཀྱི་རེད། མང་པོ་ཞིག་ཡར་ལོ་ཆེ་རུ་ཆེ་རུ་འགྲོ་དུས་ཚེ་ནས་ཐོས་རྒྱ་མཐོང་རྒྱ་ཆེ་རུ་ཆེ་རུ་འགྲོ་ཚེ་ནས་རྩ་བ་དེ་འདྲ་མང་པོ་ཞེ་པོ་ཅིག་སུ་གང་ཅིག་འགྲེལ་བཤད་མ་བརྒྱབ་ན་ཁྱེད་རང་གི་རྩ་བ་དེ་བློ་ལ་ཡོད་པ་སོང་ཁྱེད་རང་གི་བསམ་བློ་བཏང་སའི་འདི་ནང་ལ་དོན་དག་ག་རེ་རྙེད་ཐུབ་ཀྱི་ཡོད་རེད། འོ་ད་རྩ་བ་དེ་མེད་པ་འདྲ་བྱས་ན་དོན་དག་རྙེད་སའི་གི་བསམ་བློ་བཏང་ས་གི་གཞི་དེ་ག་རེ་མེད་པ་ཆགས་འགྲོ་རེད་བ། བྱས་ཙང་འདི་འདྲ་སོང་ཙང་ཁྱེད་རང་ཚོ་ག་རེ་རྩ་བ་བློ་འཛིན་བཏང་ཡ་དེ་རྒྱུ་མཚན་མེད་པ་མ་རེད། རྩ་བ་བློ་འཛིན་ངེས་པར་དུ་བཏང་དགོས་རེད་ད། ཡ། ད་ང་ཚོས་གི་དོན་ཚན་བཞི་འགྲེལ་བཤད་ཞུས་ཟིན་པ་ཡིན་ད། གོ་དོན། རྩ་བ། ཕྲད་ངོས་འཛིན། ཨ་ནི་ག་རེ་སྒྲ་ཡི་འཇུག་ཚུལ། སྒྲ་ཡི་སྦྱོར་ཚུལ། ཡང་མིན་ན་སྒྲ་ཡི་འཇུག་ཚུལ། ཡང་མིན་ན་རྗེས་འཇུག་ག་རེ་གི་རྗེས་ལ་ཕྲད་ག་རེ་ཐོབ་ཀྱི་ཡོད་མེད་དེ་འགྲེལ་བཤད་ཞུས་ཟིན་པ་བྱས། ད་ང་ཚོ་དོན་སྦྱོར་འགྲོ་གིན་ད། དོན་སྦྱོར། འོ་ལགས་སོ། ད་ང་ཚོ་རྒྱན་སྡུད་ཀྱི་དོན་སྦྱོར་འགྲོ་གིན་ད། ད་རྒྱན་སྡུད་འདི་ང་ཚོས་རྒྱན་སྡུད་འདི་བྲིས་ཡོང་དུས་ཙ་ནས་རེད་བ། རྒྱན་སྡུད་ཟེར་མཁན་སྐད་ཆ་འདི་བཤད་ཡོང་དུས་ཙ་ནས། དེ་འདྲས་ཀྱི་རྒྱན་སྡུད་འདི་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་ག་རེ། ཕྲད་རྐྱང་ཡང་འང་ཟེར་གྱི་རེད་བ། ང་ཚོ་གི་འབྲེལ་མཐུད་ཀྱི་ཕྲད་དེ་ག་རེ་ཡིན་པ། རྐྱང་། བྱས་རྐྱང་བྱས་དེ་ནས་ང་ཚོ། ཡང་བྱས་དེ་ནས་འང་ཡིན་པ། འོ་དུས་ཐོག་གསུམ་པོ་འདི། དུས་ཐོག་གསུམ་པོ་འདི་བེད་སྤྱོད་བཏང་ཡོང་དུས་ཙ་ནས། བེད་སྤྱོད་བཏང་དུས་ཙ་ནས་ཨ་ནི་ང་ཚོས་ཀྱི་ས་ཆ་ཡང་མིན་ན་དོན་དག་དོན་དག་ག་བ་ག་བ་ལ་བེད་སྤྱོད་བཏང་ཡོང་གི་རེད་ཟེར་དེ་ལ་དོན་སྦྱོར་ཟེར་ལབ་ཀྱི་རེད། བྱས་དོན་སྦྱོར་དེ་ང་ཚོ་གི་རྩ་བའི་དོན་སྦྱོར་གཉིས་རེད། དང་པོ་དེ་ག་རེ་ཟེར་ན་རྒྱན་རེད། རྒྱན་བྱས། གཉིས་པ་དེ་སྡུད་པ་རེད། སྡུད་པ་ཞེས་འདུག་བྱས་རོགས། སྡུད་པ། སྡུད་པ་བྱས། ད་རྒྱན་ཁོ་རང་ལ། དེ་ང་ཚོ་རྒྱན་བྱས་རོགས། རྒྱན། སྡུད། རྒྱན་ཁོ་རང་ལ་ང་ཚོ་དབྱེ་བ་གཉིས་ཕྱེ་ཡོང་གི་རེད། དབྱེ་བ་གཉིས་བྱས་རོགས། དང་པོ་དེ་ག་རེ་འདུག་ཟེར་ན་ག་རེ་མཐུན་པའི་རྒྱན་བྱས་རོགས། མཐུན་པའི་རྒྱན། དེ་ནས་མི་མཐུན་པའི་རྒྱན། མཐུན་པའི་རྒྱན་དང་མི་མཐུན་པའི་རྒྱན་ཟེར་ང་ཚོ་འདི་སྐད་བཤད་དགོས་རེད་བ། ད་འདི་ནང་ལོགས་ནས་ང་ཚོ་དོན་དག་འགྲོ་ས་དེ་ག་རེ་རེད། ད་དེ་ཚོ་གསུམ་འགྲོ་དགོས་རེད། སྡུད་པ། མཐུན་པའི་རྒྱན། མི་མཐུན་པའི་རྒྱན། འོ་ང་ཚོ་སྐད་ཆ་བཤད་དགོས་དུས་དེ་རིང་ང་ཚོ་སྐད་ཆ་བཤད་ཀྱི་ད་བརྗོད་གཞིར་མོ་ཟེར་ནས་དོན་དག་འདི་ཚོ་བཞི་དེ་རེད། ང་ཚོ་དང་པོ་མཐུན་པའི་རྒྱན་དེ་ཕྱིན། དེ་ནས་མི་མཐུན་པའི་རྒྱན་དེ་ཕྱིན། གསུམ་པ་དེ་ཨ་ནི་ང་ཚོ་སྡུད་པའི་རྒྱན་དེ་ཡིན་ད། དེ་ནས་དང་པོ་རྒྱན་བྱས་དེ་ནས་སྡུད་འདུག་བ། འོ་རྒྱན་དེ་ལ་དང་པོ་མཐུན་པའི་རྒྱན་བྱས་མི་མཐུན་པའི་རྒྱན་བྱས་དེ་ནས་སྡུད་པ་བང་རིམ་དེ་འདྲ་ཞིག་ད། བྱས་ན་ང་ཚོ་སྐད་ཆ་བཤད་དེ་ད་དཔེར་བརྗོད་འགོད་ཡ་དེ་ཚང་མ་དེ་ཚོ་གསུམ་སྒང་ལ་བཀོད་དགོས་ཀྱི་རེད་ད། བྱས་དེ་ཚོ་གསུམ་ནང་ལོགས་ང་ཚོ་དང་པོ་དེ་ག་རེ་འགྲོ་གི་ཡིན་པ་ཞུས་ཟེར་ནས་དང་པོ་མཐུན་པའི་རྒྱན་ཡིན་ད། མཐུན་པའི་རྒྱན། མཐུན་པའི་རྒྱན། མཐུན་པའི་རྒྱན་ཡིན་ད། ད་མཐུན་པའི་རྒྱན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ད་འདི་ནང་ལ་རྒྱན་རྒྱན་ཟེར་བྱུང་ཡོད་རེད། རྒྱན་རྒྱན་ཟེར་དེ་དེ་འདྲ་མ་སོང་ན་རྒྱན་ཟེར་དུས་ཙམ་ན་ང་ཚོ་ག་རེ་ཁོ་རྒྱན་ཆ་བཏགས་པ་བཟོ་རེད། སྙན་པོ་བཟོ་རེད། ཨ་ནི་འདི་ནང་ག་རེ་བཟོ་དགོས་ཟེར་ན་ཚིག་གི་སྙན་པོ་བཟོ་དགོས་རེད། ཚིག་གི་སྙན་པོ་ཡོད་པ་སོང་ཙང་ཁོ་ལ་ག་རེ་ཚིག་གི་རྒྱན་ཞིག་རྒྱག་དགོས་སོང་ཙང་འདི་ནང་སྒྲ་རྒྱན་ཞིག་རྒྱག་དགོས་རེད། ར་སྒྲ་ཡི་རྒྱན་ཞིག་རྒྱག་དགོས་སོང་ཙང་ར་དོན་གྱི་ཆ་ནས་ཡིན་ཟེར་ན་ཁོ་ག་རེ་ཟེར་ན་ར་ཕྱོགས་ཡག་པོ་གཉིས་མཉམ་དུ་མཐུན་ཡོང་དགོས་རེད། ཟེར་ན་ར་ཡང་ཟེར་ན་ཚིག་གི་ཆ་ནས་ཟེར་ན་ཚིག་ག་རེ་མཐུན་པ་མཐུན་པ་སྒྲ་མཐུན་པ་མཐུན་པ་བྱེད་ཀྱི་ཡོད་སོང་ཙང་འདི་ལ་ག་རེ་ང་ཚོ་རྒྱན་ཟེར་འདི་རེད། ར་ཚིག་གི་རྒྱན་ཞིག་རྒྱག་དགོས་སོང་ཙང་ཁོ་རྒྱན་ཟེར་ན་འདི་ར་རྒྱན་ཟེར་ཏེ་བེད་སྤྱོད་བཏང་ཡོང་གི་རེད་ད། ཡ། ད་མཐུན་པའི་རྒྱན་ཡིན་ད། མཐུན་པའི་རྒྱན་ཟེར་ན་ང་ཚོ་ག་འདྲ་ཞིག་ལབ་ཀྱི་རེད་ཟེར་དེ་གཉིས་ང་ཚོ་རྒྱན་སྡུད་ཀྱི་སྒྲ་བཤད་དང་འདྲ་བོ་འདྲ་བོ་རེད། ད་ང་ཚོ་དེ་འདྲའི་དཔེ་བྱས་ན་ང་ཚོ་མཐུན་པའི་རྒྱན་དེ་གི་སྒྲ་བཤད་དང་པོ་འབྲི་གིན་ད་ཨ་ནི་དཔེར་བརྗོད་བཀོད་དུས་ཟེར་ནས་འདི་ཡོད་རེད། ལས་སླ་ཡོད་རེད། རེད་བ། ད་ང་ཚོ་ཕྲད། ད་དེ་གཉིས་སྔོན་མ་འགྲོ་ཡ་དེ་གཅིག་པ་རྐྱང་། ཡང་། ཨང་གསུམ་ལ་བརྟེན་ནས་དོན་སྔ་ཕྱི། དོན་སྔ་ཕྱི་གཉིས། སྐབས་རེ་དོན་ཟེར་མ་ལབ་པ་བྱས་ནས་སྐབས་རེ་ཚིག་ཟེར་ལབ་པ་རེད། ཚིག་སྔ་ཕྱི་གཉིས་ཟེར་ལབ་རེད། དཔེར་བརྗོད་བཀོད་དུས་ཟེར་ནས་དོན་གྱི་ཆ་ནས་དཔེར་བརྗོད་བཀོད་ཡ་ཡོད་རེད། ཚིག་གི་ཆ་ནས་དཔེར་བརྗོད་བཀོད་ཡ་ཡོད་རེད། བྱས་ཙང་ང་ཚོ་དོན་ཟེར་དང་པོ་ལ་དོན་བཤད་ཀྱིན་ད། དོན་སྔ་ཕྱི་གཉིས། མཐུན་པར་བྱེད་པ་ལ་ཟེར། ལ་ཟེར་ཟེར་ལ་ག་རེ་ཟེར། མཐུན་པའི་རྒྱན་ཟེར་ཟེར། ད་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། དཔེར་ན། དཔེར་ན་ཡིན་ད། དཔེར་བརྗོད། ད་ང་ཚོ་དཔེར་བརྗོད་བཀོད་དུས་ཟེར་ནས་དཔེར་བརྗོད་རིམ་པ་ཁག་མི་འདྲ་བ་གཉིས་གསུམ་གྱི་ནང་ལོགས་ང་ཚོ་བཀོད་འགྲོ་གིན་ད། དཔེ་ཆ་བཞག་ན་དང་པོ་དེ་ལ་དཔེར་བརྗོད་འདི་ལ་རེད་བ། དེ་འདྲ་ཞིག་དཔེར་བརྗོད་དང་པོ་དེ་ད། ད་ང་ཚོས་དཔེར་བརྗོད་དང་པོ་དེ་ཁྱེད་རང་ཚོ་གི་ནམ་ཞག་རྒྱུན་ལྡན་ནས་ཁྱོད་གསུང་བསྡད་ཀྱི་དཔེར་བརྗོད་ཅིག་བཀོད་ཡིན་ད། དཔེར་བརྗོད་ཅིག་བཀོད་ཡིན་ད། དཔེ་བྱས་ན་ང་ཚོ་ནམ་ཞག་རྒྱུན་ལྡན་ནས་དཔེར་བརྗོད་དེ་ང་ཚོ་ག་རེ་བཀོད་འདུག་ཟེར་ནས། མཛེས་ཀྱང་མཛེས་ཟེར་བཏང་དུས་ཡང་ཚོ་ཡང་སེ་ཡང་སེ་བཀོད་བསྡད་ཀྱི་འདུག་བ། མཛེས་ཀྱང་། མཛེས་ཀྱང་མཛེས། མཛེས་ཀྱང་མཛེས། དོ། ད་ག་ནང་བཞིན་གྱི་དཔེ་བྱས་ན་དཔེ་བརྗོད་གཞན་དག་ཅིག་བཀོད་མཁན་ནང་དུ། ལེགས། ལེགས་ཀྱང་། ལེགས་ཀྱང་། ལེགས། ལེགས་ཀྱང་། ལེགས། ད་ག་ནས་དཔེ་བརྗོད་གཞན་དག་ཅིག་བཀོད་ནང་དུ་གཉིས་ཆ་ཀྱང་བྱས་སོང་བ། ད་ཕྲད་ཀྱང་ཡང་ཨང་གསུམ་ནང་ནས་གཞན་དག་ཅིག་བཀོད་མཁན་ད་དཔེ་བྱས་ན། བཟང་། བཟང་ཡང་། བཟང་། རོ། ད་ང་ཚོ་དཔེ་བྱས་ན། དགའ། དགའ་ཅིག་རོ། ད་དགའ་དེ་ལ་ང་ཚོས་གི་དགའ། འདུག་བྱེད་ཀྱི་རོ། ད་འདི་ནང་ལོགས་ལ་རྣམ་པ་ཚོ་གི་གལ་སྲིད་འདི་ལ་ཚེག་བརྒྱབ་སོང་ན། ཚེག་བརྒྱབ་ན་འདི་ནང་ལོགས་ག་རེ་འབྲི་གི་རེད། དགའ་ཡང་། ཨ་ནི་ང་ཚོ་ག་རེ་འབྲི་དགོས་རེད། དགའ་ཟེར་འབྲི་དགོས་རེད་དེ། ད་འོ་དགའ་དགའ་དགའ་ཡང་། དགའ། གལ་སྲིད་རྣམ་པ་ཚོ་གི་དེའི་བར་ལ་ཚེག་དེ་མ་བརྒྱབ་པ་ཡིན་ན། ཚེག་སྟོང་དེ་མ་བརྒྱབ་པ་ཡིན་ན་ཨ་ནི་ག་འདྲ་ཞིག་འབྲི་དགོས་རེད་ཟེར་ན་འདི་རེད་དེ། དགའ། ཨ་བྲིས་རོགས། དེའི་རྗེས་ལ་ལམ་སང་ང་བྲིས་རེད། དགའང་། ཨ་ནི་ག་རེ། དགའ། ད་ད་ལྟ་ཚིག་འདི་ནང་ལོགས་ག་རེ་ལྟོས་ཟེར་ཟེར་ནས། སྔོན་འཇུག་ད་ཅིག་བྱས། མིང་གཞི་དགའ་ཅིག་བྱས། འ་རྗེས་འཇུག་ཅིག་བྱས། འདིའི་སྐབས་ལ་ཡང་འཇུག་ང་ཅིག་ཡོད་པ་འདྲ་བོ་འདུག་ཨ། འོ་ད་ལྟ་འདིའི་སྐབས་སུ། ང་འདི་ཡང་འཇུག་མ་རེད། ག་ས་ཡང་འཇུག་གི་ནང་ལོགས་ང་ཡོད་ཁོ་ར་ཡོད་མ་རེད་བ། ཡང་འཇུག་ད་དང་ས་གཉིས་རེད་བ། འོ་ད་ལྟ་འདིའི་སྐབས་སུ་ང་ཚོ་ག་རེ་འདི་ག་རེ་རེད་ཟེར་ན། ཡང་གི་འང་གི། འང་འདི་ང་ཚོ་གི་འང་ཅིག་ཡོད་རེད་འང་། འང་ཅིག་ཡོད་རེད། འོ་འང་འདི་གི་ཨ་ནི་ག་རེ། འ་དེ་ཡི་ག་ས་ཡི་བཀུམ་ནས། ཨ་ནི་ག་རེ་རྗེས་འཇུག་ང་དེ་དེའི་ནང་ལ་འཁྱེར་སླེབས་སོང་ནས་ཁོ་ག་རེ་རེད་ཟེར་ནས། རྗེས་འཇུག་འདི་གི་རྗེས་འཇུག་སྐབས་སུ་མིང་གཞི་དེ་འང་ཟེར་འདི་གི་རྗེས་འཇུག་དེ་ང་རེད། ང་དེ་རེད་མ་གཏོགས་དེ་ཡང་འཇུག་མ་རེད། བྱས་ཙང་ད་ལྟ་འདིའི་སྐབས་སུ་ནི་ཚིག་དེ་འདྲ་སླེབས་ཀྱི་འདུག་བ། ཡི་གེ་བཞི་སླེབས་ཀྱི་འདུག་བ། དགའང་དགའ། དགའ་ཡང་དགའ། དགའང་དགའ། འོ་འདུག་སེ་རེད་ད། བྱས་ཙང་འདི་ང་ཚོས་དཔེར་བརྗོད་བཀོད་སྟངས་གཅིག་འདི་རེད། ད་འདིའི་ནང་ལོགས་འདི་ང་ཚོས་མཐུན་པའི་རྒྱན་ཡིན་ཟེར་ལབ་རེད་བ། ད་ང་ཚིག་འདི་ལ་འགྲེལ་བཤད་ཞུས། ཨ་ནི་གཤམ་དུ་ལ་ང་ཚོ་རིགས་འགྲེ་བཏང་ནས་འགྲོ་ཡ་ཡིན་ད། ད་ལྟ་འདིའི་སྐབས་སུ། མཛེས། སྐབས་རེ་དོན་ཟེར་སླེབས་ཀྱི་རེད། སྐབས་རེ་ངས་དེང་གི་ཚིག་ཟེར་ཞུས་ཡོང་པ། ཚིག་དེ་ལྟ་དཔེ་བྱས་ན་ཚིག་ཚིག་བསམ་བློ་བཏང་ན་མཛེས་མཛེས། ལེགས་ལེགས། བཟང་བཟང་། དགའ་དགའ། དགའ་དགའ། ཚིག་གི་ཆ་ནས་ཡིན་ཟེར་ན་ད་ཚིག་སྔ་མ་དང་ཚིག་སྔ་མ་དང་ཚིག་ཕྱི་མ། ཚིག་སྔོན་མ་དང་ཚིག་རྗེས་མ་དེ་གཉིས་གཉིས་མཐུན་གྱི་འདུག་བ། མཐུན་གྱི་ཡོད་ཟེར་ན་མཐུན་པའི་རྒྱན་རེད། དོན་དག་གི་བསམ་བློ་བཏང་གི་ཡིན་ན་དང་། ང་ཚོས་ཀྱི་དཔེ་བྱས་ན། ལེགས་པའི་གི་ལྡོག་ཕྱོགས་འདི་ཉེས་པ་རེད་བ། ལེགས་ཉེས། མཛེས་པའི་གི་ལྡོག་ཕྱོགས་འདི་ངན་པ་རེད་བ། མདོག་ངན་པ། མདོག་ཉེས་པ། བྱས་ཙང་དེའི་སྐབས་དུ་ལ་ཚིག་དེ་གཉིས་གཉིས་ཆ་དོན་དག་གི་ཆ་ནས་ཡིན་ན་ཁོ་མཛེས་མཛེས་ཟེར་མཐུན་གྱི་འདུག་ཚིག་གི་ཆ་ནས་ཡིན་ན་ད་ག་རེ་མཛེས་མཛེས་ཟེར་མཐུན་གྱི་ཡོད་སོང་ཙང་འདི་ག་རེ་རེད་ཟེར་ན་མཐུན་པའི་རྒྱན་རེད། བཟང་བཟང་། བཟང་ཡང་ངན་ཟེར་གྱི་ཡོད་ན། བཟང་ཡང་ངན་ཟེར་ཞུ་ན་མཐུན་གྱི་མི་འདུག་བ། ད་ལྟའི་དེའི་སྐབས་སུ་ག་རེ་བཟང་ཡང་བཟང་ཟེར་དུས་ཕྱིན་ནས་ག་རེ་ཚིག་གི་ཆ་ནས་དང་བཟང་བཟང་མཐུན་གྱི་འདུག་དོན་དག་གི་ཆ་ནས་དང་དེ་ཡང་བཟང་པོ་རེད་ཤག་དེ་ཡང་བཟང་པོ་རེད་ཤག་ཟེར་དུས་ཡག་པོ་གཉིས་ཡོད་ཟེར། དོན་དག་གི་ཆ་ནས་མཐུན་ཡང་མཐུན་གྱི་འདུག་ཚིག་གི་ཆ་ནས་མཐུན་གྱི་ཡོད་སོང་ཙང་དེ་ལ་ང་ཚོས་ག་རེ་ལབ་དགོས་རེད་ཟེར་ན་ག་རེ་མཐུན་པའི་རྒྱན་ཟེར། བྱས་ཙང་མཐུན་པའི་རྒྱན་གྱི་དཔེར་བརྗོད་བཀོད་སྟངས་གཅིག་དེ་འདྲས་སུ་བཀོད་ན་འགྲིག་གི་འདུག་བ། ད་དཔེར་བརྗོད་བཀོད་སྟངས་གཅིག་ང་ཚོ་མཛེས་ཟེར་དེ་ཡང་ཁོ་ག་རེ་ཆོས་ཅན་ག་ཟེར་ན་ཆོས་བརྗོད་པའི་མིང་རེད་བ། ཁྱད་ཚིག་རེད་བ། དེ་གི་ཆོས་འདི་ཆོས་ཅན་ལ་སྦྱར་གྱི་ཡིན་ད། ཆོས་ཅན་ལ་སྦྱར་ན་ཡང་དཔེར་བརྗོད་དེ་ཏོག་ཙམ་རིང་དུ་འགྲོ་གི་རེད། དཔེ་ཆ་བཞག་ན་ང་ཚོ་དེ་འདྲ་ཞིག་བཀོད་ཀྱིན་ད། དཔེར་བརྗོད་བཀོད་ཀྱིན་ད། ང་ཚོ་དེ་འདྲ་ཞིག་བཀོད་ན། གཟུགས། གཟུགས། རྫས། གཟུགས་རྫས་རྐྱང་། གཟུགས་རྫས་རྐྱང་། རྫས། གཟུགས་རྫས་རྐྱང་། རྫས་ཟེར། འོ་དེ་དུས་སྐབས་སུ་རྫས་ཟེར་དེ་ག་རེ་རེད་འདུག་ཟེར་དུས་ཙ་ནས། ནང་གི་གི་ཨ་ནི་བསམ་བློ་འཁྱེར་སྟངས་དང་ནང་གི་གི་ཨ་ནི་གི་ཡོན་ཏན་ལ་སོགས་པ་དེ་ཚོ་ལ་སྦྱར་མི་འདུག་བ། ཕྱིའི་གི་གཟུགས་གཅིག་པོ་ཞིག་ལ་སྦྱར་འདུག་བ། གཟུགས་རྫས་རྐྱང་རྫས། གཟུགས་མཛེས་པོ་འདི་མིའི་ནང་ལོགས་ལ་ཡོད་རེད། གཟུགས་སྙིང་རྗེ་མོ་ཡིད་དུ་འོང་བ་འདི་སེམས་ཅན་གྱི་ཟེར་ན་ང་ཚོ་གི་དཔེ་དེ་གཅན་གཟན། ང་ཚོས་མཐོང་བ་ཙམ་གྱིས་ཞེད་སྣང་སྐྱེ་ཐུབ་པའི་གི་སྟག་དེ་ཚོ་གི་གཟུགས་དེ་ཡང་དཔེ་མི་སྲིད་ཀྱི་མཛེས་པོ་འདུག་བ། སྙིང་རྗེ་མོ་འདུག་བ། བྱས་ཙང་འོ་འདི་ཅིག་གཟུགས་ཟེར་དེ་ག་རེ། གཟུགས་རྫས་རྐྱང་རྫས་ཟེར་དུས་ཟེར་ནས་ག་རེ། དེ་དེ་ཉིད་སྔ་མ་རྫས་འདི་ད་ག་རེ། ཆོས་ཅན་ལ་བྱེད་དུས་ཟེར་ནས་ཨ་ནི་ཆོས་ཅན་འདི་ག་རེ་རེད་འདུག་ཟེར་དུས་གཟུགས་དེ་ལ་བྱས་ནས་རྫས་རྐྱང་རྫས། ད་དཔེ་བྱས་ན་ང་ཚོ་ལེགས་ཀྱང་ལེགས་དེ་ཡིན་ད། ལེགས་ཀྱང་ལེགས་དེ་ང་ཚོ་ཕར་དཔེ་བྱས་ན་འདི་རུ་བྱས་ན། ཀུན་སྤྱོད། ཀུན་སྤྱོད་ལེགས། ལེགས་ཀྱང་ལེགས། ཀུན་སྤྱོད་ལེགས་ཀྱང་ལེགས་ཟེར་བྱས་ནས་ད་ནི་ང་ཚོ་ལེགས་ཀྱང་ལེགས་དེ་ལེགས་ལེགས་དེ་ག་རེ་རེད་འདུག་ཡ་ཟེར་དེ་སྐབས་སུ་ན་ང་ཚོ་ཧ་གོ་མི་འདུག་ད་དེ་ན་ང་ཚོ་གཞི་གཅིག་ལ་སྦྱར་འདུག་ཟེར་ནས་སྤྱོད་པ་ལེགས་ཀྱང་ལེགས། དཔེར་བརྗོད་བཀོད་སྟངས་ཤིག་འདུག་བ། བྱས་ན་འདི་ང་ཚོ་ག་རེ་ཕྲན་བུ་དེང་གི་དེར་ཏོག་ཙམ་རིང་དུ་བཏང་སོང་བ། ད་ང་ཚོ་དཔེར་བརྗོད་དངོས་གནས་དེ་ང་ཚོ་དཔེར་བརྗོད་བཀོད་ཡོང་དུས་ཙ་ནས་དཔེར་བརྗོད་རིང་པོ་དེ་འདྲ་ཅིག་ལ་བཀོད་འགྲོ་གི་རེད། དཔེར་བརྗོད་རིང་པོ་དེ་ང་བཀོད་ཡོང་གི་ད། རྣམ་པ་ཚོ་གཟིགས་ཡ་དེ་ནས་ཨ་ནི་རྗེས་མ་དུ་ང་ཚོ་ཕྲན་བུ་བསྡུས་དུ་བཏང་གིན་ད། ད་དེ་ད། ང་ཚོ་འདིའི་ནང་ལ་དཔེ་བྱས་ན་ང་ཚོ་དཔེར་བརྗོད་བཀོད་སྟངས་རིམ་པ་དང་པོ་དེ་རྫས་རྐྱང་རྫས། རིམ་པ་གཉིས་པ་དེ་གཟུགས་རྫས་རྐྱང་རྫས། ཕྲན་བུ་རིང་དུ་བཏང་སོང་བ། ད་དེ་འདྲས་སུ་དཔེར་བརྗོད་བཀོད་ཐུབ་ན་རེད། ཐབས་ལམ་གཅིག་རེད། དེ་འདྲས་སུ་དཔེར་བརྗོད་བཀོད་ཐུབ་ན་ཐབས་ལམ་གཅིག་རེད། ད་ཐབས་ལམ་གསུམ་པ་དེ་ཡིན་ད། ཐབས་ལམ་གསུམ་པ་དེ་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། དཔེ་བྱས་ན་འདི་འདྲ་བོ། ད་བུ། དེའི་ནང་ལོགས་ནས་དཔེར་བརྗོད་མེད་མཁན་གྱི་བེད་སྤྱོད་བཏང་ཡོང་གི་ད། ཡང་མིན་ན་ང་ཚོ་བུ་བཀྲ་ཤིས། བུ་བཀྲ་ཤིས་ནི་ཕ་མ། ཕ་མ་གཉིས་ཀྱིས། ཕ་མ་གཉིས་ཀྱིས་རེ་བ་ཆེན་པོ། རེ་བ་ཆེན་པོ་བཅོལ། རེ་བ་ཆེན་པོ། རེ་བ་ཆེན་པོ་བཅོལ་ནས་ཐག་རིང་བོད། བོད་ནས་རྒྱ་གར་ལ་ལེགས་བཤད་བསླབ་ཏུ། ལེགས་བཤད་བསླབ་ཏུ་བཏང་བས། བཏང་བས་བུ་བཀྲ་ཤིས་ཀྱིས་ལེགས་བཤད་ལ། ལེགས་བཤད། ལེགས་བཤད། ལེགས་བཤད་ལ་འབད་བརྩོན་བྱེད། དགོས་ཀྱང་དགོས་ལ། གནང་ཡང་གནང་གི་འདུག་ཟེར་ཏེ། དེ་འདྲ་རེད། དཔེར་བརྗོད་ཀྱི་ང་ཚོས་བཀོད་དགོས་འདུག་ན། དེ་འདྲ་གྱི་དཔེར་བརྗོད་ཅིག་བཀོད་དགོས་འདུག་ན། བུ་བཀྲ་ཤིས་ནི་ཕ་མ་གཉིས་ཀྱིས་རེ་བ་ཆེན་པོ་བཅོལ་ནས་ཟེར་བ། ཐག་རིང་བོད་ནས་རྒྱ་གར་ལ་ལེགས་བཤད་བསླབ་ཏུ་བཏང་བས། ཨོ། བཏང་བ་རེད་ཟེར། བཏང་བས་ཟེར་བ། ཨོ། བུ་བཀྲ་ཤིས་དེ་ཕ་མ་གཉིས་ཀྱིས་རེ་བ་ཆེན་པོ་ཅིག་བཅོལ་ནས། བུ་བཀྲ་ཤིས་ལ་ཕ་མ་གཉིས་ཀྱིས་རེ་བ་ཆེན་པོ་ཅིག་བརྒྱབ་ནས། ས་ཐག་རིང་པོ་ཨ་ནི་བོད་ནས་ཨ་ནི་ཚུར་རྒྱ་གར་ལ་ཨ་ནི་ལེགས་བཤད་བསླབ་ཏུ་བཏང་བ་རེད། ལེགས་བཤད་ཟེར་དུས་ཙ་ནས་ཨ་ནི་ང་ཚོ་གོ་བ་ག་བ་གོ་ན་འགྲིག་བསྡད་ཀྱི་རེད། ད་ལྟ་འདི་སྐབས་སུ་ཁྱེད་རྣམ་པ་ཚོ་འཛིན་གྲྭ་དྲུག་པའི་ག་བ་དུས་ཟེར་ན་ཁོ་སློབ་སྦྱོང་ཟེར་ཤེས་ཡོན་ཟེར་གོ་ན་འགྲིག་གི་རེད་བ། བྱས་ཙང་འོ་འདུག་ག་ཤེས་ཡོན་བསླབ་ཏུ་བཏང་བ་རེད། བཏང་བ་དེ་ལ་བརྟེན་ནས་ཟེར་བ། ད་བུ་བཀྲ་ཤིས་ཀྱིས་བྱེད་དགོས་དེ་ག་རེ་ཟེར་ན། བུ་བཀྲ་ཤིས་ཀྱིས་ལེགས་བཤད་ལ་འབད་བརྩོན་བྱེད་དགོས་ཀྱང་དགོས་ལ་གནང་ཡང་གནང་གི་འདུག་ཁོ་ཕ་ ཕ་མས་ཀྱི་རེ་བ་ཆེན་པོ་དེ་འདྲས་བརྒྱབ་ནས་ས་ཐག་རིང་པོ་དེ་འདྲས་བྱས་ནས་བཏང་བ་དེ་ལ་བརྟེན་ནས་ཁོ་གི་སློབ་སྦྱོང་དེ་འདྲས་ཅིག་ངེས་པར་དུ་བྱེད་དགོས་ཡ་རེད་ལ། ཁོས་བྱེད་ཡ་བྱེད་ཀྱི་འདུག་ཟེར་བྱས་རོ། འོ་དེ་ལབ་དུས་ཟེར་ནས་འོ་འབད་བརྩོན་བྱེད་དགོས་ཀྱང་དགོས་ལ། འབད་བརྩོན་བྱེད་དགོས་ཀྱང་ཨ་ནི་ག་རེ་བྱས་མེད་ཟེར་སླེབས་སོང་ན། མི་མཐུན་པ་རེད་དོ། ད་ལྟ་དེ་འབད་བརྩོན་བྱེད་དགོས་ཀྱང་དགོས་ཟེར། དགོས་ཀྱང་དགོས་བྱེད་དགོས་ཡ་ཅིག་རེད་ལ། ཨ་ནི་ཁོས་ག་རེ་འབད་བརྩོན་དེ་ག་རེ་བྱེད་ཀྱི་འདུག་ཟེར་ན་བྱེད་ཡང་ག་རེ་བྱེད་ཀྱི་འདུག་ཟེར། གནང་ཡང་གནང་གི་འདུག་རེད་བ། འོ་དེ་ངེད་གཉིས་དེ་ག་རེ་ཟེར་ཟེར་ནས་སྒྲ་གི་ཆ་ནས་དགོས་དགོས་གནང་གནང་ཟེར་ཟེར་ནས་ག་རེ་མཐུན་པའི་རྒྱན་རེད། འོ་དེ་འདྲས་ཅིག་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་ཟེར་ནས་ག་རེ་མཐུན་པའི་རྒྱན། ད་མཐུན་པའི་རྒྱན་དེ་དབུ་ཚོས་སོང་ན། མགོ་ཚོས་སོང་ན། ཧ་གོ་སོང་ན། དཔེར་བརྗོད་བཀོད་ཐུབ་སོང་ན། ཨ་ནི་མི་མཐུན་པའི་རྒྱན་དེ་གི་ལྡོག་ཕྱོགས་རེད། ང་ཚོ་ག་རེ་སྟབས་བདེ་བོ་ཞེ་པོ་ཅིག་རེད། ལམ་སང་ང་ཚོ་ག་རེ་དཔེར་བརྗོད་བཀོད་ཐུབ་པ་དེ་དོན་དག་ཤེས་ཐུབ་ཀྱི་རེད་བ། བྱས་ཙང་དེ་འདྲ་སོང་ཙང་རྣམ་པ་ཚོ་གིས། འཛིན་གྲྭ་དྲུག་པའི་ཨ་བ་ཚོ་གིས་ད། ད་ལྟའི་གི་འདི་གི་རྒྱན་སྡུད་ཀྱི་ཕྲད་འདི་གི་དཔེར་བརྗོད་བཀོད་སྟངས་འདི་སྙིང་རྗེ་མོ་ཡོད་རེད་ད། ཁྱེད་རང་ཚོ་གི་སྦྱོང་བརྡར་བྱེད་ཀྱི་ཡིན་སོང་ན་ད་དཀའ་ལས་རྒྱག་དགོས་ཀྱི་ཡོད་མ་རེད། རེད་བ། སོ་སོའི་བརྗོད་གཞི་ནི་དཔེ་སྣ་ཚོགས་རག་གི་རེད། གཡས་གཡོན་ག་སོ་སོའི་གཡས་གཡོན་ལ་ཡོད་མཁན་ཚོ་ཚང་མ་ལ་ང་རང་ཚོའི་ག་རེ་རྩོམ་གྱི་བརྗོད་གཞི་རེད། དེ་ཚོ་བེད་སྤྱོད་བཏང་ནས་ཁྱེད་རང་ཚོ་གི་དེ་འདྲས་ཅིག་བྲིས་མཁན་ཅིག་ཡིན་ན་སྙིང་རྗེ་མོ་དཔེ་ཡོད་རེད། བྱས་ཙང་དེ་ལ་འབད་བརྩོན་བྱས་སོང་ན་ཁྱེད་རང་ཚོ་གི་ད་ཉི་མ་གཅིག་རྒྱན་སྡུད་ཀྱི་ནང་ལོགས་ནས་དཔེ་ཆ་ཉི་མ་དང་པོ་དེ་ང་ཚོ་གི་དེ་འདྲ་དེ་གི་རྩ་བ་ཟེར་ཡ་དེ་ཚོ་དང་སྒྲ་སྦྱོར་དེ་ཚོ་དང་དེ་ཚོ་ཚང་མ་ཐུགས་ལ་ངེས་པ་བྱས། ད་ཉི་མ་གཉིས་པ་དེ་ཨ་ནི་ག་རེ་རྒྱན་སྡུད་ཀྱི་ནང་ལོགས་ཀྱི་གསུམ་པ་དེ་གི་དོན་ཚན་དེ་གི་ནང་དོན་ཚན་གསུམ་ཡོད་པའི་གི་ནང་ལ་དང་པོ་ཨ་ནི་ང་ཚོ་ག་རེ་མཐུན་པའི་གི་རྒྱན་དེ་བེད་སྤྱོད་བཏང་མཁན་ཡིན་སོང་ན། མཐུན་པའི་རྒྱན་དེ་ཉི་མ་གཅིག་བཏང་མཁན་ཡིན་སོང་ན་དཔེར་བརྗོད་དེ་འདྲའི་འདྲ་བོ་དེ་ནས་ཨ་ནི་དེ་ལས་དཔེར་བརྗོད་རིང་ཙམ་དེ་འདྲས་མང་ཙམ་བཀོད་ཐུབ་པ་འདྲ་བོ་བྱས་ན་དེ་གི་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན་གྱི་འདུག་བྱས་ཙང་རྒྱན་སྡུད་དེ་ནང་ལོགས་དཔེར་བརྗོད་དང་པོ་དེ་དེ་ཡིན་ད། ད་དེ་ཚོ་སློབ་ཚན་དུ་ཞེ་པོ་གི་ག་རེ་དཀའ་ལས་ཁག་པོ་མ་རེད། ཁྱེད་རང་ཚོ་གི་དོ་སྣང་ཏོག་ཙམ་བྱས་པ་འདྲ་བྱས་ནས་འབད་བརྩོན་ཕྲན་བུ་བྱས་ན་ག་རེ་ལམ་སང་མགོ་ཚོས་ཡོད་མཁན་དེ་རེད། དེ་ལ་མགོ་རྙོག་པོ་དགའ་དགོས་ཀྱི་ཡོད་མ་རེད། འོ་འདུག་ཟེར་ནས་དཔེ་དེ་ཞེ་པོ་གི་རྒྱབ་ལོགས་ལ་བསམ་བློ་བཏང་དགོས་དེ་འདྲ་ཡིན་ཁེལ་དགོས་ཀྱི་ཡོད་མ་རེད། འོ་འདུག་ཟེར་གནང་ཡིན་ད། ཡ་ད་ང་ཚོ་ག་རེ་ཚར་སོང་ཟེར་ཟེར་ནས་མཐུན་པའི་རྒྱན་དེ་ཚར་སོང་ད། མཐུན་པའི་རྒྱན་དེ། ད་ང་ཚོ་རིམ་པ་གཉིས་པ་ག་རེ་འགྲོ་གི་ཡིན་པ་ཟེར་ན་མི་མཐུན་པའི་རྒྱན་དེ་འགྲོ་གི་ཡིན་ད། མི་མཐུན་པའི་རྒྱན། ད་ངས་དང་པོ་དེ་སུབ་བྱེད་ཀྱི་ཡིན་ད། དེ་དཔེར་བརྗོད་དེ་འདུག་སེ་བྲིས་པ་བྱེད་རོགས། ཨོ་ཁེ། ད་ང་ཚོ་རིམ་པ་གཉིས་པ་དེ་མི་མཐུན་པ་ཡིན་ད། མི་མཐུན་པ། མི་མཐུན་པ་ཟེར་དུས་འདིའི་སྒང་ལ་ང་ཚོ་ག་རེ། མ་གི་གུ་མི་ཅིག་བརྒྱབ་ཤེ་ན་འགྲིག་གི་རེད་བ། འདུག་སེ། ཨོ་མི་མཐུན་པའི་རྒྱན། ད་མི་མཐུན་པའི་རྒྱན་དེ་ད་ང་ཚོ། མི་མཐུན་པའི་རྒྱན། ད། ཨོ་ཕྲད་རྐྱང་ཡ་འང་གསུམ་ལ་བརྟེན་ནས་ཟེར་དེ་སྐད་ཆ་དེ་རང་འཇགས་རེད། ཕྲད་རྐྱང་ཡ་འང་གསུམ་ལ་བརྟེན་ནས་ཟེར་བ། ཨ་ནི། དོན། དོན་སྔ་ཕྱི། དོན་སྔ་ཕྱི། གཉིས། དོན་སྔ་ཕྱི་གཉིས། མི་མཐུན་པ། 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 མི་མཐུན་པར་བྱེད་པ་ལ་ཟེར། མི་མཐུན་པར་བྱེད་པ་ལ་ཟེར། ག་རེ་ཟེར། མི་མཐུན་པའི་རྒྱན་ཟེར་གྱི་ཡོད་ཟེར། ད་ང་ཚོ་གང་ལ་མཐུན་པའི་རྒྱན་ཕྱིན་ཚར་བ། མཐུན་པའི་རྒྱན་ཕྱིན་པ་སོང་ཙང་ད་ང་ཚོ་མི་མཐུན་པའི་རྒྱན་དེ་ག་རེ་སྟབས་བདེ་བོ་ཞེ་པོ་དཀའ་ལས་ཁག་ཡོད་མ་རེད། དཔེར་བརྗོད་གཅིག་བཀོད་སོང་ན་ནི་ང་ཚོ་ག་རེ་ལམ་སང་རྣམ་པ་ཚོ་གི་ཐུགས་ལ་ངེས་ཐུབ་ཀྱི་རེད་ད། འོ་མི་མཐུན་པའི་རྒྱན་ཟེར་དུས་སུ་དོན་སྔ་ཕྱི་གཉིས། དོན་དག་སྔ་མ་དང་ཕྱི་མ་གཅིག་དོན་དག་སྔ་མ་གཅིག་དང་ཕྱི་མ། དོན་དག་སྔོན་མ་དང་དོན་དག་རྗེས་མ། དེ་གཉིས་གཉིས་ག་རེ་སྟོན་དགོས་ཟེར་ན་མི་མཐུན་པ་སྟོན་དགོས་ཀྱི་རེད་ཟེར་ལ་རེད། དཔེ་ཆ་བཞག་ན་འདི་ནང་ལ་ང་ཚོས་ད་དཔེར་བརྗོད་དེ་གཉིས་བཀོད་པ་ནང་བཞིན་ང་ཚོ་མཛེས་ཟེར་དེ་རང་ཅག་བཤད་ཀྱིན་ད་ཁྱང་དུ་ངེས་བདེ་བོ་ཞིག་ཏུ་རོ། དང་པོ་མཛེས་ཟེར་གྱིན་འདི་ནང་མཐུན་པ་དང་མི་མཐུན་པ་ཐུགས་ལ་ངེས་དང་དེ་ནས་ནི་རིགས་འགྲེ་ང་ཚོ་གཞན་དག་བཏང་ཆོག་གི་རེད་ད། ཨོ་ཀེ། མ་འོ་ཛ་འགྲེང་བུ་མཛེས། མཛེས་ཀྱང་། ཨ་ནི་གར་དོ་ཞུས་ཟེར་ནས་དཔེ་ཟེར་ན་ར་སེམས་ངན། སེམས་ངན། ཨོ་བྱས་ན་དཔེ་བྱས་ན་གཟུགས། གཟུགས། རིང་ཡང་ནུས་པ་མེད། ནུས་པ་མེད། ནུས་སྟོབས་ཞན། འོ་འདི་མི་མཐུན་པ་རེད། མི་མཐུན་པ་ག་རེ་རེད་ཞུས་ཟེར་ནས་དང་པོ་དེ་ལ་ག་རེ་རག་གི་འདུག་ཞུས་ཟེར་ནས་ག་རེ་མཛེས་པོ། མཛེས་པོ་འདུག་ཡིན་ན་ཡང་སེམས་པ་ག་རེ་ངན་པ་རེད་ཤག་གཟུགས་པོ་རིང་པོ་འདུག་ཡིན་ན་ད་ག་རེ་ནུས་པ་གལ་དགོས་ཀྱི་མི་འདུག་ཟེར་ལ་རེད། ནུས་སྟོབས་ཞན་པོ་འདུག་ཟེར་ལ་རེད་བ། བྱས་ཙང་ང་ཚོས་ཀྱི་ཨང་རྩིས་འགྲོ་སྟངས་འདྲ་བོ་ཅིག་ཟེར་ན་དང་པོ་དེ་མཛེས་ཟེར་ན་ཁོ་ག་རེ་ང་ཚོ་ག་རེ་བཟང་ཕྱོགས་སྐད་ཆ་འདྲ་ཞིག་སེམས་ངན་ཟེར་ན་ཁོ་ག་རེ་མ་ག་རེ་ངན་ཕྱོགས་སྐད་ཆ་འཐེན་བསྡད་བཟོ་འདྲ་ཞིག་ཅིག་སོ་སོ་ལ་བརྒྱ་ཆ་འདྲ་ཅིག་རག་གི་ན་མཛེས་ཟེར་དུས་བརྒྱ་ཆ་འདྲ་ཅིག་ཡར་སྡོམ་ཡོང་གི་འདུག་ན་སེམས་ངན་ཟེར་དུས་བརྒྱ་ཆ་སོ་ཅིག་མར་འཐེན་གི་འདུག་བ། བྱས་ཙང་ང་ཚོས་ཨང་རྩིས་ཀྱི་རྟགས་རྒྱག་གི་ན་འཐེན་རྟགས་དང་སྡོམ་རྟགས་བཟོ་འདྲ་ཅིག་སྡོམ་རྟགས་དང་འཐེན་རྟགས་བཟོ་འདྲ་ཆགས་འགྲོ་འདུག་བ། དེ་ནས་ཅི་ལ་ང་ཚོས་ག་རེ། མི་མཐུན་པའི་རྒྱན་རེད། ད་ཡིན་གཅིག་གི་ངེས་པར་དུ་དང་པོ་དེ་ཡག་ག་དེ་བྱས། ཨ་ནི་ངན་པ་དེ་རྗེས་ལ་བཞག་དགོས་ཡོད་མ་རེད། པའི་གོ་བཤུ་ལོག་ན་འགྲིག་གི་རེད། སེམས་ངན་ཡང་། ཨ་ནི་ག་རེ། ལུས་མཛེས། རོ། ནུས་པ་མེད་ཀྱང་གཟུགས་རིང་། འོ་སྐོར་གོ་བཤུ་ལོག་ནས་བཞག་ན་འགྲིག་པ་རེད། ད་ག་དུས་ནང་ད་ང་ཚོས་ག་རེ། སྒྲུབ་ཕྱོགས་ཀྱི་སྐད་ཆ་དེ་བཟང་ཕྱོགས་སྐད་ཆ་དེ་སྔོན་ལ་བྱས། ཨ་ནི་ངན་ཕྱོགས་ཀྱི་སྐད་ཆ་དེ་རྗེས་ལ་ཡོང་དགོས་ཀྱི་མ་རེད། འོ་གོ་བཤུ་ལོག་བཞག་ན་འགྲིག་པ་རེད་ད། ཨོ་ཁེ། ད་དཔེ་བྱས་ན་ང་ཚོས་དེ་དཔེར་བརྗོད་གཉིས་པ་ཅིག་བཀོད་ཀྱིན་ད། དཔེར་བརྗོད་གཉིས་པ་འདྲ་བཀོད་ཀྱིན་འདྲ་བྱས་ན་ང་ཚོས་དེ་འདྲ་བྱས་ཏེ། དཔེ་བྱས་ན། དཔེར་བརྗོད་ད་ག་རང་ང་ཚོ་གོ་བཤུ་ལོག་ནས་བཀོད་ཀྱིན་ད། དཔེ་བྱས་ན་སེམས། སེམས་ངན། སེམས་ངན་ཡང་། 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 རོ། ཟེར་ན་ར། གཟུགས། གཟུགས་རབ་ཏུ་མཛེས། དེ་འདྲ་ཟེར་ཡང་ལབ་ཆོག་ག་དེ། ཨོ། སེམས་པ་དེ་ངན་པོ་ཞེ་དྲག་འདུག་སྟེ། ཡིན་ནའང་ད་གཟུགས་པོ་མི་སྲིད་ཀྱི། ཡིད་དུ་འོང་བ་ཅིག་རེད་འདུག་བ། ལྟ་ན་སྡུག་པ་ཅིག་རེད་འདུག་བ། མཛེས་པོ་ཞེ་དྲག་འདུག་བ། རེད་འདུག་བ། ཨོ་དེ་ག་རེ། སྔོན་མ་དེ་ལ་མཛེས་ཀྱང་སེམས་ངན་ཟེར་ལབ་རོ། སྒྲུབ་ཕྱོགས་ཀྱི་སྐད་ཆ་དེ་བཟང་པོའི་སྐད་ཆ་དེ་སྔོན་ལ་ལབ། ངན་པའི་སྐད་ཆ་དེ་རྗེས་ལ་ལབ་རོ། ད་ད་ནི་དེ་སྐབས་སུ་ངན་པའི་སྐད་ཆ་དེ་སྔོན་ལ་ལབ། ཨ་ནི་ག་རེ་བཟང་པོའི་སྐད་ཆ་དེ་རྗེས་ལ་ཁོ་ག་རེ་གོ་བཤུ་ལོག་བཞག་ན་འགྲིག་ག་རེད། ཡིན་གཅིག་མིན་གཅིག་ངེས་པར་དུ་ཨ་ནི་དཔེ་དེ་བཟང་པོའི་སྐད་ཆ་དེ་དང་པོ་བཤད་དགོས་པའི་ངེས་པ་ཞིག་གང་ཡང་ཡོད་མ་རེད། འགྲོ་སྟངས་ནང་ལ་རོ། ཨོ་ཡ། བྱས་ཙང་སེམས་ངན་ཡང་། ཨ་ནི་གཟུགས་རབ་ཏུ་མཛེས། སེམས་པ་ད་ངན་པོ་ཞེ་དྲག་འདུག་ཡིན་ན་གཟུགས་པོ་དེ་དཔེ་མི་སྲིད་ཀྱི་མཛེས་མོ་ཞེ་པོ་ཅིག་འདུག་བ་ཟེར། ཚང་མས་ཡིད་དབང་འཕྲོག་ཡ་འདུག་བ་ཟེར་འདུག་བ། ཨོ་དེ་འདྲ་ཅིག་ལ་ང་ཚོ་ག་རེ། འདི་ལབ་ཆོག་གི་རེད་ད། ང་ཚོ་འདི་ག་རེ། མི་མཐུན་པའི་གི་རྒྱན་ཟེར་དེ་འདྲ་ཅིག་ཡང་ལབ་ཆོག་གི་རེད། ད་དེ་གི་དཔེར་བརྗོད་རིང་པོ་འདི། དེ་གི་སྒང་ལ་ང་ཚོ་ག་རེ་མཐུན་པའི་རྒྱན་ལ་བཀོད་པ་ནང་བཞིན་གྱི་གཅིག་པ་གཅིག་རྐྱང་རེད། རོ། མི་མཐུན་པའི་རྒྱན་དེ་བཀོད་ཡ་རེད་ད། བྱས་ཙང་རྣམ་པ་ཚོ་གི་འདི་དེ་གི་དཔེར་བརྗོད་འདི་རྣམ་པ་ཚོ་གི་སོ་སོས་བཀོད་ཡ་ཡིན་ད། དེའི་སྟེང་ལ་ང་ཚོ་དེ་དཔེར་བརྗོད་ད་དུང་ད་དེ་ལས་དཔེར་བརྗོད་ཕྲན་བུ་རིང་ང་ཅིག་ང་ཚོ་བཞིན་པ་ནི་གཟུགས་རིང་ཡང་ཨ་ནི་ག་རེ། གཟུགས་རིང་ཡང་ནུས་པ་མེད་ཟེར་ཞིག་འདུག་ཨ། འོ་དེ་ང་ཚོ་གི་བཀོད་མཁན་འདྲ་བྱས་ན་དཔེ་ཞིག་འདུག་སེ་བཀོད་ན་བུ་ཚེ་རིང་། བུ་ཚེ་རིང་ནི་ཟེར་བ། ནུས་སྟོབས། ནུས་སྟོབས་ཞན་ཡང་ཟེར་བ། ནུས་སྟོབས་ཞན་ཡང་། གཟུགས། ཤིན་ཏུ་རིང་ཟེར་བ་དེ་འདྲས་བཀོད་ན་འགྲིག་གོ་དེ། འོ་བུ་ཚེ་རིང་ནི་ནུས་སྟོབས་ཞན་ཡང་གཟུགས་ཤིན་ཏུ་རིང་ཟེར། བུ་ཚེ་རིང་ཟེར་མཁན་དེ་ནུས་པ་དེ་གང་ཡང་དགོས་ཀྱི་མི་འདུག་སྟེ། ཡིན་ན་ཡང་ཁོ་ག་རེ་གཟུགས་པོ་དཔེ་མི་སྲིད་རིང་པོ་ཞེ་པོ་འདུག་ད་ཟེར་ནས་ག་རེ་གང་གི་སྐད་ཆ་དེ་དང་བྱེད་ཀྱི་སྐད་ཆ་དེ་གཉིས་ག་རེ་མི་མཐུན་པ་ཅིག་གོ་རེད། འོ་དེ་འདྲས་ཅིག་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་ནས་ག་རེ་མི་མཐུན་པའི་རྒྱན་ཟེར་ལབ་ཀྱི་རེད་ད། བྱས་ཙང་ད་རྣམ་པ་ཚོ་གི་ཉི་མ་ཡང་གསུམ་པ་དེ་དེ་བཏང་ཡ་རེད། ད་དེ་ནས་དཔེར་བརྗོད་རིང་པོ་བཀོད་དེ་དེ་ཉིད་ང་ཚོ་མཐུན་པའི་རྒྱན་ལ་བཀོད་པ་སོང་ཙང་དེ་བཀོད་མི་དགོས་པ་བྱེད་ཀྱིན་ད། འོ་རྣམ་པ་ཚོ་གིས་འདི་བཀོད་ཡིན་ད། བུ་ཚེ་རིང་ནི་ཨ་ནི་ག་རེ་ནུས་སྟོབས་ཞན་ཡང་གཟུགས་ཤིན་ཏུ་རིང་ཟེར། དེ་ནས་མ་སྐད་ཆ་མུ་མཐུད་ནས་བྲིས་ན་འགྲིག་གི་རེད། དེ་ནས་མུ་མཐུད་ནས་བྲིས་ན་འགྲིག་གི་རེད། ཡང་རྣམ་པ་ཚོ་གིས་གསར་དུ་ག་རེ་བརྩམས་བྱས་ན་འགྲིག་གི་རེད། སོ་སོས་འོ་ག་རེ་འགྲིག་པ་ཡིན་ན་ད་གང་ལྟར་མི་མཐུན་པའི་རྒྱན་དེ་ལ་ཨ་ནི་ག་རེ་དཔེར་བརྗོད་དེ་ཚོ་རིམ་པ་དང་པོ་མཛེས་ཀྱང་ཟེར་ན་རེད། མཛེས་ཀྱང་ཨ་ནི་སེམས་ངན་ཟེར་དེ་དཔེར་བརྗོད་དེ་ག་རེ་ཐུང་ཐུང་རེད། ད་ག་ནང་བཞིན་གྱི་སེམས་ངན་ཡང་ད་ག་ནང་བཞིན་དེ་ཚོ་དཔེར་བརྗོད་ཐུང་ཐུང་རེད། དེ་ཚོ་ཚང་མ་ང་ཚོ་རིམ་པ་དང་པོ་དེ་རེད། དངོས་གནས་ཀྱི་ལག་བསྟར་དེ་ཨ་ནི་ག་རེ་མ་དུམ་མཚམས་ཅིག་གི་ནང་ལོགས་བྲིས་ཡ་རེད། ད་དེ་རྣམ་པ་ཚོ་གིས་བྲིས་ཡ་ཡིན་ད། འོ་འདུག་བྱས་ནས་ང་ཚོས་ཀྱི་ད་བསྡུས་པའི་གི་རྒྱན་དེ་ལ་མཐུན་པའི་རྒྱན་ཅིག་དང་མི་མཐུན་པའི་རྒྱན་ཟེར་དེ་གཉིས་ཀྱི་སྐད་ཆ་དེ་དེ་ཙམ་བཞག་གིན་ད། ད་དེ་ནས་ང་ཚོ་ག་རེ་རིམ་པ་གསུམ་པ་དེ་བསྡུས་པ་དེ་འགྲོ་གིན་ད། བསྡུས་པའི་འགྲོ་ནས་ཨ་ནི་ང་ཚོ་མཚམས་བཞག་གིན་ད་ཡ། བསྡུས་པ་དང་ང་ཚོ་སྡེ་ཚན་གཅིག་བསྒྲིགས་པ་བྱས། ད་མཐུན་པའི་རྒྱན་དང་མི་མཐུན་པའི་རྒྱན་དེ་གཉིས་རྣམ་པ་ཚོ་སྟབས་བདེ་བོ་རེད་ད། གཅིག་མགོ་ཚོས་སོང་ན་གཞན་དག་དེ་རང་ཅག་མགོ་ཚོས་འགྲོ་རེད། ཁོ་གཉིས་ག་རེ་ང་ལག་པའི་ཕྱི་ནང་ནང་བཞིན་རེད། ཁོ་གཉིས་ལྡོག་ཕྱོགས་རེད། འོ་ལགས་སོ། འདུག་གཅིག་པ་བྱས། ད་བསྡུས་པ་ཡིན་ད། བསྡུས་པ། བསྡུས་པ་ཟེར་དུས་ཟེར་ནས་སྐད་ཆ་འདི་ང་ཚོ་ག་རེ་རེད་ཟེར་ཟེར་ནས་རེད་བ། སྐད་ཆ་འགའ་ཤས་ང་ཚོ་ཕལ་སྐད་དུ་སྐད་ཆ་བཤད་ཟེར་ན་ཤུགས་ལ་གོ་ཡ་སྐད་ཆ་བཞག་གི་འདུག་བ། འོ་དེ་འདྲ་ཅིག་ད་ལྟ་སྐབས་སུ་བབ་འདི་ལ་གོ་རེད། དེ་སྐད་ཆ་འགའ་ཤས་ཤུགས་ལ་གོ་ཡ་བཞག་བཞག་གོ་རེད། འོ་དེ་འདྲ་ཅིག་ལ་ཤུགས་ལ་གོ་ཡ་སྐད་ཆ་གོ་ཡ་ཡོད་ཀྱི་ཙང་འོ་དེ་ཤུགས་ལ་སྐད་ཆ་ཞིག་ཡོད་པ་འདི་ག་གཏན་འཁེལ་དེ་ལ་ག་རེ་ཕྲད་རྐྱང་ཡང་ཨང་གསུམ་དེ་ལ་བརྟེན་ནས་ཨ་ནི་ག་རེ་སྐད་ཆ་གཞན་ཅིག་གོ་ཡ་ཡོད་པ་ཡ། ད་ང་ཚོ་འདི་ནས་འགོ་བཙུགས་དང་ཡང་ང་ཚོ་ཕྲད། བསྡུས་པའི་གི་དོན་དག་ཡིན་ད་བསྡུས་པ། ཕྲད། རྐྱང་། ཡང་། ཨང་། གསུམ། ལ། བརྟེན། ནས། དོན། སྔ་ཕྱི། དོན་སྔ་ཕྱི། གཉིས། སྡུད་པར་བྱེད་པ་ལ་ ཟེར། རང་འཇགས་རེད། ཕྲད་རང་འཇགས་རེད་བ། ཕྲད་རྐྱང་ཡང་། ཕྲད་རྐྱང་ཡང་འང་གསུམ་དེ་དགོས་ཀྱི་རེད། ཕྲད་རྐྱང་ཡང་འང་གསུམ་དེ་ལ་དོན་དག་སྔ་ཕྱི་གཉིས། དོན་དག་སྔ་མ་དང་ཕྱི་མ་གཉིས། འོ་དེ་གཉིས་ཀ་བསྡུས་པ་སྟོན་དགོས་འདུག་ན། ཚུར་བསྡུས་བཞག་པ་ཅིག་སྟོན་དགོས་འདུག་ན་དེ་ལ་ང་ཚོས་བསྡུས་པ་ཟེར་གྱི་རེད། ད་འཛིན་གྲྭ་དྲུག་པའི་གི་དེ་འདྲ་ཕྲད་བསྡུས་པ་འདི་ང་ཚོ་ཞིབ་ཚགས་པོ་ཞུ་བ་འགྲོ་གི་མ་རེད། ཨ་ནི་འདི་གི་ནང་གསེས་ཀྱི་དབྱེ་བ་གསུམ་ཅིག་རེད་བ། དབྱེ་བ་གསུམ་མམ་འདི་ནས་སྣོན་པ་གཞན་དབྱེ་བ་ཅིག་འདུག་ཚང་མ་ང་ཚོ་ག་པར་འགྲོ་བ་རེད་ཟེར་ན། ཨ་ནི་འཛིན་གྲྭ་དགུ་པའི་ནང་འགྲོ་བ་རེད་ད། བྱས་ན་ད་ལྟའི་འདིའི་ནང་ལོགས་ང་ཚོ་ག་རེ་དཔེར་བརྗོད་བཀོད་མཁན་འདྲ་བོ་བྱས་ན་བསྡུས་པ་ཟེར་ན་ཨེ་འདྲ་ཅིག་ལ་ཟེར་གྱི་རེད། དཔེར་ན། དཔེར་ན་ཡིན་ད། དཔེར་ན། དཔེ་བྱས་ན་འདི་འདྲ་ཟེར་ན། ཁ་ཐུག་དཔེར་བརྗོད་བཀོད་མཁན་ན་ད་ང་ཚོ་བཀྲ་ཤིས་ཀྱང་། བཀྲ་ཤིས་ཀྱང་། སློབ་གྲྭ་ལ་སླེབས་འདུག་ཟེར་ལབ་ན། བཀྲ་ཤིས་ཀྱང་སློབ་གྲྭ་ལ་སླེབས་འདུག་ཟེར་ལབ་ན། སྐད་ཆ་འདིའི་ནང་ལོགས་ང་ཚོས་བཀྲ་ཤིས་སློབ་གྲྭ་ལ་སླེབས་འདུག་ཟེར་ལབ་ན། བཀྲ་ཤིས་སློབ་གྲྭ་ལ་སླེབས་འདུག་ཟེར་འདུག་ཟེར་ང་ཚོ་གསུང་བ་འདྲ་བྱས་ན་ཁོ་ག་རེ་སྐད་ཆ་ད་ག་རང་ཐག་ཆོད་ཀྱི་འདུག་བ། དེ་གི་རྒྱབ་ལོགས་ལ་ཤུགས་ལ་གོ་ཡ་དེ་འདྲ་སྐད་ཆ་གང་ཡང་མི་འདུག་བ། ད་ང་ཚོས་ག་རེ་འདིའི་ནང་ལ་ག་རེ་སླེབས་བསྡད་ཟེར་ན་ཀྱང་ཟེར་ཞོར་དེ། ཀྱང་ཟེར། བཀྲ་ཤིས་ཀྱང་སློབ་གྲྭ་ལ་སླེབས་འདུག་ཟེར་ཏེ། བཀྲ་ཤིས་མཉམ་དུ་སུ་སླེབས་འདུག་ཟེར་ང་ཚོ་དྲི་བ་བཏང་གི་རེད་བ། བྱས་ཙང་ང་ཚོ་ག་རེ་བཀྲ་ཤིས་ཀྱང་སླེབས་འདུག་ཟེར་ནས་དོན་གྲུབ་སླེབས་པ་མ་ཟད་བཀྲ་ཤིས་ཀྱང་སླེབས་ཤག་ཟེར་དོན་གྲུབ་སླེབས་འདུག་ཟེར་ཏེ་ང་ཚོ་ག་རེ་ཀྱང་ཟེར་མཁན་དེ་ཞོར་ཐོག་ལ་ང་ཚོ་གིས་རྟོགས་ཐུབ་ཀྱི་འདུག་བ། བྱས་ཙང་དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་དགོས་ཟེར་ན་ཕྲད་དེ་འདྲ་ཅིག་ལ་ང་ཚོ་ག་རེ་བསྡུས་པ་ཟེར་ལབ་ཀྱི་རེད། བཀྲ་ཤིས་ཀྱང་སློབ་གྲྭར་སླེབས་འདུག་ཟེར་བ། ཨོ་སྒྲོལ་མས་ཀྱང་། ཚིག་དེ་འདྲ་བྱས་ན། སྒྲོལ་མས་ཀྱང་བོད་གཞས་སྙན་པོ་ཞིག་བཏང་སོང་། ཨོ། སྒྲོལ་མས་ཀྱང་བོད་གཞས་སྙན་པོ་ཅིག་བཏང་སོང་ཟེར་ཟེར་ན། ད་ཀྱང་འདི་གི་ཞོར་ཐོག་ལ་སྒྲོལ་མས་ཀྱང་བཏང་སོང་ཟེར་དུས་ཟེར་ན། ད་སྒྲོལ་མ་ལེན་པའི་ཡང་མ་ནི་ཚད་མཐོ་བ་འདྲ་ཞིག་གཞས་བཏང་མཁན། ཡང་མ་ནི་སྐད་སྙན་པ་འདྲ་བོ་ཞིག་ཡང་མ་ནི་སྐད་གྲགས་ཆེ་བ་འདྲ་བོ་ཅིག་གི་དེ་འདྲ་ཅིག་གི་གཞས་བཏང་ཡོད་པ་འདི་ཨ་ནི་ང་ཚོས་གི་ག་རེ་ཚིག་འདི་ནས་ཧ་གོ་འདུག་བ། རེད་བ། སྒྲོལ་མ་ཟེར་དེ་ང་ཚོ་ཚིག་དེ་བལྟས་སོང་ང་ཚོས་གི་མ་ང་ཚོ་རྒྱུན་ལྡན་ཞེ་དྲག་མ་ཡིན་པའི་གི་སྐད་ཆ་ཅིག་ལ་གཞས་བཏང་མཁན་འདྲ་བོ་ཞིག་ན། སྒྲོལ་མ་དེ་གཞས་བཏང་མཁན་རྒྱུན་ལྡན་མ་ཡིན་པ་ཅིག་ན། རྒྱུན་ལྡན་ནས་གཞས་བཏང་མཁན་ཅིག་ཡོད་ན། འོ་ད་འདི་གི་གཞས་བཏང་བ་མ་ཟད་དེ་རིང་སྒྲོལ་མས་ཀྱང་གཞས་བཏང་སོང་ད་ཟེར་ཏེ། ནམ་ཞག་རྒྱུན་ལྡན་སྒྲོལ་མས་གཞས་བཏང་གི་མེད་ཟེར། དེ་རིང་ཞིག་སྒྲོལ་མས་ཀྱི་གཞས་བཏང་སོང་ད། སྒྲོལ་མས་ཀྱང་གཞས་བཏང་སོང་ཟེར་ཟེར་ནས་ཀྱང་སྒྲ་འདི་གི་ཤུགས་ལ་བརྟེན་ནས་མི་གཞན་ཅིག་གིས་གཞས་བཏང་ཡོད་པ་དེ་ང་ཚོ་གི་ཤུགས་ལ་ཧ་གོ་འདུག་བ། བྱས་ཙང་མི་གཞན་དག་འདི་གི་གཞས་བཏང་སོང་ཟེར་ཏེ་སྐད་ཆ་འདི་ནང་ལ་ག་རེ་བཤད་རེད། བསྡུས་བཞག་ཡོད་རེད། བསྡུས་པ་སོང་ཙང་འདི་གི་དཔེར་བརྗོད་དེ་ག་རེ་ཟེར་ན་ག་རེ་བསྡུས་པའི་གི་དཔེར་བརྗོད་ཟེར་ལབ། སྐད་ཆ་ཆ་ཚང་ག་རེ་གསུངས་མི་འདུག་བ། ལབ་མི་འདུག་བ། འདི་ནང་ལ་བརྗོད་སོང་བ། བྱས་ཙང་འོ་དེ་འདྲ་སོང་ཙང་ང་ཚོས་འདི་ག་རེ་རེད་ཟེར་ནས་ག་རེ་སྒྲོལ་མས་ཀྱང་གཞས་སྙན་པོ་བཏང་སོང་། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་བསྡུས་པ་ཟེར་ལབ་དགོས་རེད། ད་ད་ག་ནང་བཞིན་གྱི་དཔེ་ཆ་བཤད་ན་དེ། སྒྲོལ་མ་ཟེར་འདུག་བ། སྒྲོལ་མ་ཟེར་གྱི་དེ་ར་དེ་འདྲས་སེ་བྲིས་ན། ཨོ། སྒྲོལ་མ། སྒྲོལ་མ་ནི། སྒྲོལ་མ་ནི། སློབ་ཕྲུག་སྒྲོལ་མ་ནི་སློབ་ཕྲུག་ཡིན་པ་མ་ཟད། གཞས་མ་ཡང་ཡིན་ཟེར། འོ་དེ་འདྲའི་གི་དཔེ་བརྗོད་བཀོད་བྱས་ཡོད་རེད། སྒྲོལ་མ་ཟེར་བུ་མོ་སྒྲོལ་མ་ཟེར་མཁན་འདི། བུ་མོ་སྒྲོལ་མ་ཟེར་མཁན་འདི་སློབ་ཕྲུག་ཡིན་པ་མ་ཟད་ག་རེ། གཞས་བཏང་གི་གཞས་མ་ཅིག་ཡང་རེད་འདུག་བ་ཟེར་ཟེར་ནས། སློབ་ཕྲུག་དང་གཞས་མ་འདི་གཉིས་ཆ་ག་རེ་ནང་ལ་འདུས་ཡོང་གི་འདུག་བུ་མོ་སྒྲོལ་མའི་སྒང་ལ་འདུས་ཡོང་གི་འདུག་བ། འོ་དེ་འདྲའི་གི་དཔེ་བརྗོད་བཀོད་ཡ་ཅིག་ཡང་ཡོད་རེད། ད་འདི་དཔེ་བརྗོད་འདི་གི་མིང་ག་རེ་ལབ་ཀྱི་འདུག་བཀོད་སྟངས་ག་འདྲ་དགོས་འདུག་འདི་ང་ཚོ་ཞིབ་ཚགས་པོ་འགྲོ་གི་མེད་ད། འདི་ང་ཚོ་འཛིན་གྲྭ་དགུ་པའི་ནང་ལ་ཞིབ་ཚགས་པོ་འགྲོ་གི་རེད། ནང་ད་འདི་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གི་དཔེ་བརྗོད་བཀོད་ཡ་དེ་འདྲ་ཡོད་རེད་ད། བཀྲ་ཤིས་ཀྱང་སློབ་གྲྭར་སླེབས་འདུག་འོ་སྒྲོལ་མས་ཀྱང་ཨ་ནི་བོད་གཞས་སྙན་པོ་ཞིག་བཏང་སོང་། འོ་སྒྲོལ་མ་ནི་སློབ་ཕྲུག་ཡིན་པ་མ་ཟད་ཨ་ནི་ག་རེ་གཞས་མ་ཡང་རེད། མེ་ཏོག་ཡིན་པ་མ་ཟད་རོ། མེ་ཏོག་ཡང་ཡིན་ལ་དམར་པོ་ཡང་ཡིན། མེ་ཏོག་ཡིན། མེ་ཏོག་ཡང་ཡིན་ལ་དཀར་པོ་ཡང་ཡིན། རྡོ་ཡང་ཡིན་ལ་ཁང་པ་ཡང་ཡིན། རྡོ་ཡི་ཁང་པ་ལ་རྡོ་ཁང་ལ། རྡོ་ཁང་། རྡོ་ཡི་ཁང་པ། རྡོ་ཡང་ཡིན་ལ་ཁང་པ་ཡང་ཡིན། སྐད་ཆ་ག་རེ་ཐུང་ཐུང་། དེ་ལས་ཏིས་རིང་ཙམ་དེ་ལས་རིང་དུ་བཤད་འདུག་བ། ཨོ་དེ་ཚོ་ཚང་མ་ག་རེ་རེད་ཟེར་ན། དེ་ཚོའི་གི་དཔེར་བརྗོད་དེ་ཚོ་ཚང་མ་ཁུངས་དེ་ག་རེ་ནང་འགྲོ་གི་རེད་ཟེར་ན། བསྡུས་པ་ཟེར་མཁན་དེ་ནང་ལ་འགྲོ་གི་རེད་ད། ཡ། ད་དེ་ནས་ངས་དེ་རིང་སྐད་ཆ་བཤད་དེ་འདུག་བྱས་ནས་འཛིན་གྲྭ་དྲུག་པའི་ཨ་བ་དེར་དེ་ནས་མཚམས་བཞག་གིན་ད། ད། མཐུན་པའི་གི་རྒྱན་དེ་གི་དཔེར་བརྗོད་དེ་ང་ཚོ་ཞིབ་ཚགས་པོ་བྱས་ནས་བཀོད་ཡོད། དཔེར་བརྗོད་ཐུང་ང་གཅིག་བཀོད་ཡོད། དེ་ནས་དཔེར་བརྗོད་འབྲིང་ང་གཅིག་བཀོད་ཡོད། དེ་ནས་དཔེར་བརྗོད་རིང་ང་གཅིག་བཀོད་ཡོད། འོ་དེ་ལ་གཞི་བཞག་ནས་དེ་རིང་རྣམ་པ་ཚོ་གིས། མི་མཐུན་པའི་རྒྱན་དང་བསྡུས་པའི་རྒྱན་གྱི་དཔེར་བརྗོད་རིང་བ་དེ་གཉིས་ཁྱེད་རང་ཚོ་གི་ནང་ལས་ཀྱི་ཚུལ་དུ་ཡིན་ད། ད། ཁྱེད་རང་ཚོ་ནང་ལས་ཚུལ་དུ་ང་ཚོ་ཞུ་དག་བཏང་ཐུབ་པའི་གལ་ཡོད་མ་རེད། ཚང་མས་ཀྱི་ཁུར་སོ་སོའི་གི་རེད་བ། འོ་ད་ང་ཚོས་ཀྱི་སོ་སོའི་འགན་སོ་སོས་ཀྱི་འཁྱེར་ནས་ཨ་ནི་ག་རེ་ལས་ཀ་བྱས་ཡིན་པ་སོང་ཙང་དཔེར་བརྗོད་གང་མང་མང་བཀོད་ཐུབ་སོང་ན་ཐུགས་ཕན་གསོས་ཀྱི་རེད། ཨ་ནི་དཔེར་བརྗོད་དེ་ཚོ་བཀོད་པ་ཙམ་མ་ཡིན་པ་དེ་དུས་སྐབས་སུ་ཡིག་གཟུགས་དེ་ཚོ་ལ་དོ་སྣང་འདྲ་བྱས། དག་ཆ་དེ་ཚོ་ལ་དོ་སྣང་འདྲ་བྱས། དོན་དག་དེ་ཚོ་ལ་དོ་སྣང་འདྲ་བྱས། འོ་དེ་འདྲས་བྱས་ནས་ང་ཚོ་ག་རེ་རིག་པ་བསྒྲིམས་ནས་གནང་བ་འདྲ་བྱས་ན་དཔེར་བརྗོད་གསུམ་བཞི་ཞིག་བཀོད་པ་ཡིན་ན་དེ་ག་ལ་གང་འཚམ་ཕན་ཐོགས་ཀྱི་རེད། ད་དཔེར་བརྗོད་བཀོད་དགོས་འདུག་ཟེར་དེ་ནི་དགོངས་པ་ཅན་མ་ཤེས་པ་བྱས་ནས་ཁོ་ཡིག་གཟུགས་དང་དེ་ཚོ་དཔེ་ཁྱོན་ནས་དགོངས་པ་མ་ཤེས་པ་བྱས་ནས་ཆག་དུང་ཉག་དུང་བྲིས་བཞག་པ་བྱས་ན་ཨ་ནི་སྐབས་རེ་སྐབས་རེ་དེ་གི་ཕན་ཐོགས་ཀྱི་ཡོད་འགྲོ་མེད་འགྲོ་ག་རེ་ཐེ་ཚོམ་ཡང་ཆགས་འགྲོ་གི་སོང་ཙང་། སོ་སོའི་གི་འགན་དེ་སོ་སོས་འཁྱེར་ནས་འདུག་སེ་ག་རེ་གནང་རོགས་གྱིས་ཞུ་ཡིན་རོ། བྱས་ཙང་ད་ལྟ་ང་ཚོ་སློབ་ཚན་དེ་འགྲོ་ཡ་དེ་ཨ་ནི་ག་རེ་རྒྱན་སྡུད་ནང་ལ་འགྲོ་ཡིན། ད་ང་ཚོ་ག་རེ་དེ་ནི་རྒྱན་སྡུད་དེ་ཚར་ཚར་རེད། རོ། རྒྱན་སྡུད་ཚར་ཚར་རེད། ད་ང་ཚོ་མཇུག་མ་གི་སློབ་ཚན་དེ་ཟིན་གྲྭ་དྲུག་པ་ཚོ་ལ་ཨ་ནི་ད་ལྟ་རྗེས་སུ་སློབ་ཚན་ག་རེ་ཡིན་མ་དེ་གོ་རིམ་པ་དེའི་གི་རྗེས་མ་གི་སློབ་ཚན་དེ་སླེབས་འགྲོ་གི་རོ། དེ་ན་དེ་ནས་མུ་མཐུད་འགྲོ་ཡིན། ད་ཡ་དེ་ནས་འདུག་བྱས་ནས་ངས་རྣམ་པ་དང་འགྲེལ་བཤད་ཞུ་ཡས་འདུག་སེ་ནས་ག་རེ་མཚམས་བཞག་གི་ཡིན། ད་ངས་སྙིང་བསྡུས་ཀྱི་བསྐྱར་ལྡབ་བྱས་ནས་ཞུ་གི་ཡིན། ད་སྐར་མ་གཅིག་གཉིས་ཀྱི་ནང་ལོགས་རོ། དེ་རིང་ང་ཚོ་སློབ་ཚན་ག་རེ་ཕྱིན་ཡིན་པ་ཟེར་ལབ་དུས་ཙ་ནས། ཁ་སང་བདུན་སྔོན་མ་དེ་ལ་ཕྱིན་བཞག་པའི་གི་དབྱིན་ལྡན། དབྱིན་ལྡན་གྱི་ཨ་ནི་སློབ་ཚན་འདི་ལ་ང་ཚོ་བསྐྱར་བཤད་ཅིག་ཕྱིན་པ་ཡིན། དབྱིན་ལྡན་གྱི་ནང་ལོགས་ནས་ཨ་ནི་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་ལ་དམིགས་བསལ་ཤུགས་ཆེན་པོ་བཏང་མེད། རྣམ་དབྱེ་གསུམ་པ་བྱེད་སྒྲ་འདི་གི་ཨ་ནི་ང་ཚོ་ག་རེ་ཕྲད་རྒྱག་སྟངས་སྦྱོར་བ་བྱེད་སྒྲའི་ཕྲད་རྒྱག་སྟངས་དེ་སྐོར་དེ་ལ་འགྲེལ་བཤད་རོབ་ཙམ་ཞུས་ཡིན་རེད་བ། འོ། ཕྲད་རྒྱག་དུས་ཙ་ནས་ས་དེ་འགའ་ཤས་ལ་ངེས་པར་དུ་རྒྱག་དགོས་ཡ་དང་འགའ་ཤས་ལ་ཕྲད་དེ་ས་དེ་བརྒྱབ་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མེད་པ། འོ་དེ་འདྲའི་ག་བ་ག་བ་ཡིན་པ་དེ་རོབ་ཙམ་ཞིག་ངས་ག་རེ་བསྐྱར་ཞིབ་ཞུ་བའི་ཁུལ་ཡིན། དེ་ནས་རིམ་པ་གཉིས་པ་དེ་རིང་ང་ཚོ་སློབ་ཚན་ཨ་མ་དེ་ནང་ལ་རྒྱན་སྡུད་ཟེར་དེ་ཕྱིན། ད་རྒྱན་སྡུད་ཀྱི་ནང་ལ་རྒྱན་སྡུད་ཀྱི་གོ་དོན་ཕྱིན། རེད་བ། རྒྱན་སྡུད་གོ་དོན་ཕྱིན་རེད་བ། ཕྲད་རྐྱང་ཡ་འང་གསུམ་ལ་བརྟེན་ནས་དོན་སྔ་ཕྱི་གཉིས་མཐུན་པའམ་མི་མཐུན་པའམ་སྡུད་པར་བྱེད་པ་ཞིག་ལ་རྒྱན་སྡུད་ཟེར་གྱི་ཡོད། དེ་ཕྱིན་ཙང་ཨ་ནི་རྒྱན་སྡུད་ཀྱི་རྩ་བ་དེ་ཕྱིན་ཚར་བ་ཡིན། རྐྱང་ཡ་འང་གསུམ་རྒྱན་སྡུད་དེ། ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་ཟེར་དུས་རྩ་བ་དེ་ཕྱིན་པ་ཡིན། ད་རྩ་བའི་གི་ནང་ལོགས་ག་རེ་ག་རེ་བསྟན་གྱི་འདུག་གས་ཟེར། རྩ་བའི་ཚིག་རྐང་དང་པོ་གི་ཨ་ནི་ང་ཚོ་ག་རེ་ཕྲད་ཀྱི་གྲངས་དང་ཨ་ནི་དོན་དང་མིང་བསྟན་གྱི་འདུག་ཨ་ནི་ཚིག་རྐང་ཕྱི་མ་གསུམ་དེ་གི་སྒྲ་སྦྱོར་བསྟན་གྱི་འདུག་དེ་ཕྱིན་ཚར་ཡིན། ཨ་ནི་འདིའི་ནང་ལོགས་སྒྲ་སྦྱོར་དེ་ཨ་ནི་ང་ཚོ་ག་ད་བ་ས་དྲག་མཐར་ཀྱང་ཟེར་དེ་རེའུ་མིག་དེ་ང་ཚོ་བྲིས་ཡིན་པ། འོ་དེ་གཞི་བཟུང་ཕྱིན་པ་རེད། ད་དོན་གྱི་སྦྱོར་བའི་གི་ནང་ལོགས་ལ་ཨ་ནི་རྒྱན་དང་སྡུད། རྒྱན་དེ་ལ་ཨ་ནི་ག་རེ་འདུ་བས་ཟེར་ན་མཐུན་པའི་རྒྱན་གཅིག་དང་མི་མཐུན་པའི་རྒྱན་གཅིག་ཨ་ནི་སྡུད་པ་དེ་ལ་ད་ག་རང་རེད། འདི་གི་ནང་གསེས་ང་ཚོ་དབྱེ་བ་དེ་འདྲ་འགྲོ་གི་མ་རེད། ཨོ་ཁེ། ཨ་ནི་མཐུན་པའི་རྒྱན་ཟེར་དུས་ཟེར་ནས་དོན་དག་སྔ་ཕྱི་གཉིས། སྔ་མ་དང་ཕྱི་མ་གཉིས་མཐུན་དགོས་ཀྱི་རེད་ཟེར་བ། མཛེས་ཀྱང་མཛེས་ཟེར་དཔེར་བརྗོད་བཀོད་ཡིན་པ། འོ་མཛེས་ཟེར་མཛེས་མཛེས་ཟེར་དོན་དག་གཉིས་མཐུན་གྱི་འདུག་བ། དཀྱིལ་དེ་ཕྲད་ཀྱང་དེ་བྱས་ནས་དེ་འདྲ་ཅིག་ལ་ང་ཚོ་མཐུན་པའི་རྒྱན། ད་མི་མཐུན་པའི་རྒྱན་ཟེར། མཛེས་ཀྱང་སེམས་མི་ངན། ལུས་མཛེས་པོ་འདུག་སྟེ་སེམས་པ་ངན་པོ་ཞེ་པོ་ཅིག་འདུག་ད་ཟེར་དོན་སྔ་ཕྱི་གཉིས་མི་མཐུན་པ། ད་མཐའ་མ་དེ་སྡུད་པ་རེད། སྡུད་པ་ཟེར་དུས་ཙ་ནས་སྐད་ཆ་འགའ་ཤས་དངོས་སུ་མ་ལབ་པ་བྱས་ནས་ཕྲད་ཀྱང་གི་ནུས་པ་དེ་ལ་བལྟས་ནས་སྐད་ཆ་གཞན་ཅིག་ཤུགས་ལ་ཡོད་པ་དེ་སྐད་ཆ་ཚུར་བསྡུས་བཞག་པ་དེ་ལ་སྐུང་བཞག་པ་དེ་ལ་ཨ་ནི་ང་ཚོ་ག་རེ་ལབ་དགོས་ཟེར་ན་སྡུད་པའི་རྒྱན། བཀྲ་ཤིས་ཀྱང་སློབ་གྲྭ་ལ་སླེབས་འདུག་ཟེར་ཚེ་བཀྲ་ཤིས་སླེབས་པ་མ་ཟད་མི་གཞན་དག་ཅིག་སླེབས་ཡོད་པ་ང་ཚོ་ཤེས་ཐུབ་ཀྱི་འདུག་བ། སྒྲོལ་མས་ཀྱང་བོད་གཞས་སྙན་པོ་ཞིག་བཏང་སོང་ཟེར་ནས་སྒྲོལ་མས་ཀྱང་ཟེར་དུས་ཙ་ནས་ག་རེ་སྒྲོལ་མས་ཀྱིས་གཞས་བཏང་བ་མ་ཟད་མི་གཞན་དག་ཅིག་བཏང་བཞག་ཟེར་བྱས་ང་ཚོ་གོ་ཐུབ་ཀྱི་འདུག་བ། ད་ག་ནང་བཞིན་སྒྲོལ་མ་ནི་སློབ་ཕྲུག་ཡིན་པ་མ་ཟད་ག་རེ། གཞས་མ་ཡིན་ཟེར་དུས་ཙ་ནས་ག་རེ་སྒྲོལ་མ་ཟེར་མཁན་སྟེང་ལ་སློབ་ཕྲུག་དང་གཞས་མ་ཟེར་དེ་གཉིས་ཆ་སྒྲོལ་མའི་སྟེང་ལ་ཚུར་བསྡུས་ཡོང་གི་འདུག་བ། འོ་འདུག་བྱས་ནས་ང་ཚོ་དཔེར་བརྗོད་བཀོད་ཡ་རིམ་པ་ཅིག་ཡོད་རེད། བྱས་ཙང་རྣམ་པ་ཚོ་གི་དེ་རིང་གི་སློབ་ཚན་འདི་ཨ་ནི་ཉི་མ་བཞི་ལ་བགོ་བཤའ་བརྒྱབ། དང་པོ་རྩ་བ་དང་ཕྲད་དང་དེ་ཚོ་ངོ་སྤྲོད་བྱས་ཉི་མ་གཅིག་བཏང་། དེ་ནས་རིམ་པ་གཉིས་པ་འདི་ཨ་ནི་ང་ཚོ་ག་རེ་མཐུན་པའི་རྒྱན་ལ་བཏང་། རིམ་པ་གསུམ་པ་འདི་མི་མཐུན་པའི་རྒྱན་ལ་བཏང་། ཉི་མ་བཞི་པ་འདི་ང་ཚོ་ག་རེ་སྡུད་པ་ལ་བེད་སྤྱོད་བཏང་མཁན་ཡིན་སོང་ན་ཨ་ནི་ཏན་ཏན་ང་ཚོ་ཕྲན་བུ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་བྱས་ཙང་དེ་ནས་ཨ་ནི་ངས་ད་རིང་ཚེ་ན་དྲུག་པའི་གི་ཨ་བ་ཚོ་ལ་སློབ་ཚན་འགྲེལ་བཤད་ཞུ་ཡ་དེ་འདུག་ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་མ་དོན་དག་དེ་ལ་ང་ཚོ་བསྐྱར་དུ་མཇལ་ཡོང་།